རྣམ་པ་ཚོ་གྲ་སྒྲིག་ཡིན་པས། འགོ་བཙུགས་ཀྱི་ཡིན་ད། དེ་རིང་འཁོར་ཐོག་གི་འགུག་ཤུགས་རང་བཞིན་སྐོར་ལ་ཞུ་གི་ཡིན། འཁོར་ཐོག་གི་འགུག་ཤུགས་རང་བཞིན་ནི་མཁོ་སྤྲོད་བྱེད་པའི་དངོས་པོའི་གནས་ཚུལ་རེད། གོ་དོན་དེ་མ་བཤད་གོང་ལ་ཡང་དྲན་གསོ་བྱེད་དགོས་པ་ཞིག་ཡོད། དེ་མྱུར་ཚད་ཀྱི་འཕར་ཆག་དང་། ཤུགས་ཀྱི་འཕར་ཆག་གཉིས་མཉམ་པའི་གནས་ལུགས་དེ་རེད། དྲན་གྱི་འདུག་གས། ཤུགས་དེ་ལྡབ་ལོག་སྤར་ན་མྱུར་ཚད་ཀྱང་ལྡབ་གཅིག་འཕར་གྱི་ཡོད་རེད། བྱས་ཙང་མྱུར་ཚད་འཕར་ཆག་དང་ཤུགས་ཀྱི་འཕར་ཆག་གི་འབྲེལ་བ་དེ་རེད། ད་ང་ཚོས་འཁོར་ཐོག་གི་མྱུར་ཚད་འཕར་ཆག་སྐོར་ལ་ཡང་བཤད་ཀྱི་ཡིན་ད། དེ་འདྲ་ཡིན་དུས་འཁོར་ཐོག་གི་མྱུར་ཚད་འཕར་ཆག་དེ་ལ་A་ཞེས་འབོད་ཀྱི་ཡིན་ད། གྷི་རིས་སྐད་ཡིག་གི་ཡི་གེ་A་ཡིན་ད། དེ་ལ་ང་ཚོས་འདི་འདྲས་འབོད་ཀྱི་ཡོད། འཁོར་ཐོག་གི་མྱུར་ཚད་འཕར་ཆག་དེ། ཐད་ཀར་ཤུགས་དང་དོ་མཉམ་པ་ཞིག་མ་ཡིན། ཡིན་ནའི་གཞན་ཞིག་ཡོད་རེད། དེ་ཡི་གེ་T་ནས་འགོ་བཙུགས་ཀྱི་ཡོད་རེད། ཁྱེད་རང་གིས་ཤེས་ཀྱི་འདུག་གས། ཁྱེད་རང་གི་རོགས་པའི་བསམ་བློ་དང་གཅིག་པ་དེ་རེད། ཐབས་ཤེས་བྱེད་དང་། ད་དུང་ཧ་མ་གོ་བ་ག་ཚོད་ཡོད་པས། འདི་འཁོར་ཤུགས་རེད། རེད། དེ་འཁོར་ཤུགས་རེད། འཁོར་ཐོག་གི་མྱུར་ཚད་འཕར་ཆག་དེ་འཁོར་ཤུགས་དང་ཕན་ཚུན་དོ་མཉམ་པ་རེད། དེ་མཚོན་བྱེད་དུ་ངས་ཡི་གེ་འདི་བྲིས་པ་ཡིན། འདི་འཁོར་ཤུགས་རེད། གང་ཡིན་ཟེར་ན་དངོས་ཁམས་རིག་པའི་མཐོ་རིམ་སློབ་དེབ་ཁག་ཏུ་ཡང་མཚོན་བྱེད་འདི་དག་བེད་སྤྱོད་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོས་ད་ལྟ་ནས་སྐད་ཡིག་གི་འགྲོ་སྟངས་དེ་སྦྱང་གི་ཡོད་རེད། བྱས་ཙང་ང་ཚོས་ག་རེ་ཞུ་དགོས་རེད་ཟེར་ན། དངོས་པོ་ཞིག་གི་འཁོར་ཐོག་གི་མྱུར་ཚད་དེ་སྤར་དགོས་ཀྱི་ཡོད་ན། དེ་ལ་ཡང་འཁོར་ཤུགས་འཕར་མ་ཞིག་སྤྲོད་དགོས་ཀྱི་ཡོད། འཁོར་ཤུགས་ཀྱིས་དངོས་པོ་དེ་ལ་ཡང་འཁོར་རྒྱུག་ནུས་པ་ཞིག་སྟེར་གྱི་ཡོད་རེད། གནད་དོན་དེ་ང་ཚོས་འདི་ལ་ཡང་བཤད་ཀྱི་ཡོད་རེད། ཡིན་ནའི་ད་དུང་སེམས་ལ་བཞག་དགོས་གཞན་ཞིག་ཡོད་རེད། མྱུར་ཚད་ལ་འཕར་ཆག་གང་བྱུང་བ་དེ་ནུས་ཤུགས་གཅིག་པོ་ལ་རག་ལུས་ཀྱི་ཡོད་མ་རེད། ད་དུང་གནད་འགག་གཞན་ཡང་ཡོད། ད་དེ་ཁྱེད་རང་ཚོ་སོ་སོའི་གྲོགས་པོ་དེ་ཚོས་ཤེས་ཀྱི་འདུག་མེད་ཅིག་དྲིས་དང་། ཡིན་ད། ཤེས་ཀྱི་འདུག་གས། གནད་འགག་གཅིག་ཡོད་རེད། ཤུགས་ག་ཚོད་རྒྱག་པ་གཅིག་པོ་མ་རེད། ཡིན་ནའི། སོ་སོའི་རོགས་པ་ལ་གཅིག་གཟིགས་དང་། དེའི་མིང་བ་ནས་འགོ་བཙུགས་རེད་ཟེར་མཁན་ག་ཚོད་ཡོད་པས། ངས་གོ་བརྡ་ཅིག་སྤྲད་གོ། དེ་ཡི་གེ་བ་ནས་འགོ་བཙུགས་པ་དང་མཐའ་མ་དེ། དེ་ག་རེ་རེད་པས་རྣམ་པ་ཚོ། བོངས་ཚད། བོངས་ཚད་གོ་སོང་ངས། ཡིན་ད། ཡིན་ད། ང་ཚོས་ཤེས་ཤེས་པ་རེད། འཚེར་སྣང་མ་བྱེད་ད། ང་རང་ཚོའི་ངོས་ནས་ཡང་རྩིས་གཞི་མ་ནོར་བ་ཞིག་ལ་ཡང་ངོས་འཛིན་ཐུབ་པ་རེད། རྩིས་གཞི་མ་ནོར་བ་འདི་གཉིས་དང་མྱུར་ཚད་འཕར་ཆག་ཕན་ཚུན་སྐོར་སྟངས་མཉམ་པ་རེད། འདིའི་སྐོར་ལ་ཡང་ང་ཚོས་སྔོན་མ་བཤད་ཟིན་པ་རེད། ད་ང་ཚོས་མིང་མ་སྨོས་པའི་གནད་དོན་ཞིག་གླེང་གི་ཡིན། གནས་ཚུལ་དེ་ཧ་ཅང་འདྲ་བོ་ཡོད་རེད། འཁོར་ཐོག་ལ་ཡོད་བསྡད་པའི་མྱུར་ཚད་ཀྱི་འཕར་ཆག་དེ་འཁོར་ཤུགས་ལ་རག་ལུས་པ་རེད་ཟེར་གྱི་ཡོད་རེད། ཡིན་ནའི་བོངས་ཚད་ལ་གཅིག་པུ་ལ་ལྟོས་པ་ཞིག་ཤོད་ཀྱི་ཡོད་མ་རེད། དེ་ནི་འགུག་ཤུགས་རང་བཞིན་དང་འབྲེལ་བ་ཡོད་ལ། དངོས་པོའི་འགུག་ཤུགས་རང་བཞིན་གཉིས་ནི་མི་འདྲ་བ་ཞིག་ཆགས་ཀྱི་ཡོད་རེད། དངོས་པོའི་འགུག་ཤུགས་དངོས་པོ་ཕར་འགུལ་ཚུར་འགུལ་བྱེད་མཁན་དེ་ཉིད། བྱས་ཙང་འདིར་ཡང་བོངས་ཚད་ཟེར་རྒྱུའི་ཚབ་ལ་ཡང་ང་ཚོས་འགུག་ཤུགས་རང་བཞིན་ལབ་ཀྱི་ཡོད། དེ་མཚོན་བྱེད་དུ་ང་ཚོས་ཡི་གེ་ཆེན་པོ་བྲིས་ཀྱི་ཡོད། བྱས་ཙང་རྩིས་གཞི་མ་ནོར་བ་ཞིག་ཡོད་ན་དེ་ལ་ཡང་ང་ཚོས་མཉམ་བྱའི་རྩིས་གཞི་ཡག་པོ་ཞིག་ཟེར་ཆོག། འཁོར་ཐོག་མྱུར་ཚད་འཕར་ཆག་ཇི་ཙམ་འཕར་མིན་ནི་དེའི་སྟེང་དུ་འཁོར་ཤུགས་ཇི་ཙམ་འབབ་མིན་ལ་རག་ལུས་ཡོད། འཁོར་ཤུགས་ག་ག་ཙམ་ཡོད་མིན་ལ་རག་ལུས་ཡོད། འཁོར་ཐོག་གི་འཁོར་ཤུགས་དངོས་པོ་ག་གིའི་སྟེང་དུ་ཇི་ཙམ་ཡོད་པ་དེ་ང་ཚོས་ཤེས་དགོས་པ་ཡིན། བྱས་ཙང་འཁོར་ཐོག་གི་འགུག་ཤུགས་རང་བཞིན་ཟེར་བ་དེ་ཧ་ཅང་མགོ་རྙོག་པོ་རེད། དེ་རིང་འདིའི་སྐོར་ལ་ཡང་གོ་བ་རགས་པ་ཙམ་ལོན་མདོག་བྱ་རྒྱུ་ཡིན། དེའི་འགུག་ཤུགས་རང་བཞིན་ཟེར་དུས། དེ། MR square། བོངས་ཚད་གང་ཡིན་པ་དེ་འཁོར་ཐོག་གི་ལྟེ་བ་ནས་རྒྱང་ཐག་ཇི་ཙམ་ཡོད་པ་དེ་བསྒྱུར་དགོས་པའི་དོན་ཡིན། འདི་ཡང་བོངས་ཚད་དེ་ཡོད་པའི་གནས་ངེས་བཟུང་ཡོད་པའི་སྐབས་ཀྱི་སྐད་ཆ་རེད། སྤྱིར་བཏང་བྱས་པ་ཡིན་ན་དངོས་པོའི་བཟོ་དབྱིབས་མི་འདྲ་བ་སོ་སོའི་དོ་མཉམ་གྱི་རྩིས་ཚུལ་དེ་བས་ཀྱང་རྙོག་འཛིང་ཆེ་བ་ཡོད་རེད། དེའི་སྐོར་ལ་ཡང་ཤོད་ཀྱི་མིན། འོན་ཀྱང་དེ་ཇི་འདྲ་ཡིན་པའི་འཆར་སྣང་ཙམ་ཞིག་སྒྲུབ་མདོག་བྱེད་ཀྱི་ཡིན། ད་འདི་ལ་ཡང་འགྱིག་གིས་བཟོས་པའི་འགྱིག་དོང་སྟོང་པ་གཉིས་ཡོད། འདི་གཉིས་ནང་ལ་ཡང་ཞ་ཉེ་ཅུང་ཟད་རེ་བཅུག་ཡོད། ངས་བཤད་གོ། འདི་གཉིས་ཀའི་ནང་ལ་ཡང་ཞ་ཉེ་མང་ཉུང་གཅིག་པ་ཡོད་རེད། ང་ལ་རོགས་པ་ཅིག་དགོས་འདུག། ང་ལ་རོགས་པ་བྱེད་མཁན་དེ་ཁོ་རང་ཁྲེ་ནི་ལིམ་རེད། དེ་སྔོན་ང་རང་ཚོས་ནུས་ཤུགས་གློག་ཚན་གྱི་སྐབས་སུ་མདའ་གཞུ་འགེལ་མཁན་གྱི་བུ་མོ་དེ་རེད། མོ་རང་ཕྱི་ལོ་1980་ལོ་ལ་ཡང་སན་ཧྥ་རན་སི་ཀོ་སི་ཊི་ཀོ་ལེཇ་ནང་ངའི་སློབ་ཕྲུག་ཡིན། དངོས་ཁམས་རིག་པའི་གོ་དོན་སློབ་ཚན་ཞུགས་རྗེས་མཐར་ཕྱིན་གནང་བ་རེད། དེང་སང་མོ་རང་ཁ་ལི་ཧྥོར་ནི་ཡའི་ནང་ལ་ཡོད་པའི་Jet Propulsion Labs ཟེར་བའི་ནང་དུ་བཟོ་བཀོད་ཀྱི་སྣེ་ཁྲིད་པ་རེད། ཕ་སི་ཊི་ནའི་ནང་ལ། མོ་རང་བར་སྣང་ལ་འཕུར་ལྡིང་བྱེད་ཚུལ་ལྟ་བུའི་ཕྱག་ལས་མང་པོ་གནང་མུས་རེད། ད་ལྟའི་ཆ་ལ་ག་རེ་གནང་གི་ཡོད་རེད། བར་སྣང་ལ་འགྲུལ་སྐྱོད་འཕྲུལ་འཁོར་གསར་པའི་རིགས་ལ་ཡང་བཟོ་སྐྲུན་གནང་གི་ཡོད་མ་རེད་པས། དེ་ཁོ་རང་བྱེད་བཞིན་པ་དེ་རེད། རྣམ་པ་ཚོ། རེ་བ། ཁྲེ་ནི། འདི་གཉིས་ཡར་བཏེགས་རྗེས་འདི་གཉིས་གཉིས་ལས་ག་རེ་ལ་ཡང་བོངས་ཚད་ཆེ་བ་དེ་ང་ལ་ཤོད་དང་། གཅིག་པ་ཚོར་གི་འདུག། རེད། ཕལ་ཆེར་གཅིག་པ་འདྲ་བོ་རེད། ལྗིད་ཁོག་ཀྱང་གཅིག་པ་ཡོད་རེད། ངས་བྱས་ཟེར་ཡ་ཏག་ཏག་དེ་མ་རེད། འདི་དཀྱིལ་ཏག་ཏག་ནས་བཟུང་རྗེས། འདི་འདྲས་བྱས་རྗེས་སྐོར་ར་རྒྱོབ་དང་། ད་འདི་ལ་གཅིག་བྱེད་དང་། ཁྱད་པར་འདུག་གས། འདི་སྐོར་ཡ་ལ་ཁག་ག་ ཏག་ཏག་རེད། ད་འདི་གཉིས་མཉམ་དུ་སྐོར་དང་། ད་ཁྱད་པར་འདུག་གས། འདི་འདྲས་བྱེད་དང་། ལག་པའི་ནང་ལ་བཞག་དང་། འདུག་སེ་དཀྲུག་དང་། ཁྱེད་རང་ཡང་བྱེད་དང་། དཀྲུག་དང་། ཡིན་ད་རྣམ་པ་གཉིས་ད་ཕན་ཚུན་བརྗེ་པོ་རྒྱོབ་དང་། འདིའི་ནང་གི་ཞ་ཉེ་ལ་ཡ་འཁྲུག་ཐེབས་སྟངས་ག་འདྲས་ཡིན་པ་བསམ་བློ་གཏོང་དང་། ཐོ་ཆ་ན་ཀྲེ་ནི། ཞ་ཉེ་བཀྲམ་སྟངས་སྐོར་ལ་ཡ་ཚོད་དཔག་བྱས་པ་ཡིན་ན། དཀྱིལ་དང་ཉེ་ས་དེ་ག་བ་ཡིན་པ་འདྲ་བོ་འདུག་གས། ཚོད་དཔག་བྱེད་དང་། གཉིས་ཀ་ལྗིད་ཁོག་ལྗིད་ལུགས་འདྲ་འདྲ་རེད། བོངས་ཚད་གཅིག་པ་ཡོད་རེད། ཚོད་ལྟ་བྱེད་དང་། འདི་ལ་ལྟོས་དང་། ཁྱད་པར་འདུག་གས། བོངས་ཚད་གཅིག་པ་རེད། ཡིན་ནའི་འཁོར་ཐོག་གི་འགུག་ཤུགས་རང་བཞིན་མི་འདྲ་བ་མི་འདྲ་བ་རེད། འཁོར་ཐོག་གི་འགུག་ཤུགས་རང་བཞིན་མི་འདྲ་བ་ཆགས་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ལབ་པ་ཡིན་ན། ང་ཚོས་དཀྱིལ་དེ་ནས་བཟུང་བའི་སྐབས་སུ་ཡ། བོངས་ཚད་ཆེ་བ་དེ་སྣེ་མོར་ཡོད་ན། སྐོར་ཡ་ཁག་པ་ཡོད་རེད། གལ་ཏེ་བོངས་ཚད་དཀྱིལ་ལ་ཡོད་ན། གང་འདྲས་ཡོང་གི་རེད་པས། ཀླད་ཀོར་དང་ཉེ་པོ་རེད། བྱས་ཙང་འཁོར་ཐོག་གི་འགུག་ཤུགས་རང་བཞིན་ཤིན་ཏུ་ཆུང་ཆུང་རེད། དེ་འདྲ་སོང་ཙང་ཇི་ཙམ་ཐག་རིང་བའི་ལྗིད་ཁོག་དེ། དེ་ཙམ་གྱི་འགུལ་སྟོབས་དཀའ་ལས་ཁག་པ་ཡོད་རེད། འདི་ཐོ་བ་ཞིག་རེད། ངས་མཛུབ་མོ་གཅིག་གཉིས་ཀྱི་སྟེང་དུ་ཡར་མཉམ་དུ་བཀྱག་ཐབས་བྱས་པ་ཡིན་ན། དེ་ཧ་ཅང་གི་ཁག་པོ་ཞིག་མ་རེད། ཡིན་ནའི་ངས་འདི་འདྲས་བྱས་པ་ཡིན་ན། ཁྱེད་རང་བྱེད་དང་། ཁོའི་འགྲམ་དུ་བྱེད་དང་། ཁོའི་འགྲམ་དུ། འདི་འདྲས་བྱེད་དང་། འོ། ཡིན་ད། ད་འདི་ཁ་ཕྱོགས་གཞན་པ་ཞིག་ནས་ཕར་བྱེད་ད། ཁག་ག་ཁྱད་པར་འདུག་གས། དཀའ་ལས་ཁག་པོ་མི་འདུག་གས། དེ་འདྲས་རེད་པས། འདུག་དཀའ་ལས་ཁག་ག་ཡོད་རེད། ཡ་མཚན། འདི་ནས་བྱས་ན། ཨོ་འགྲིག་མ་སོང་། དངོས་གནས་བྱས་ན་ད་ག་འདྲས་བྱེད་དགོས་རེད་པས། ཨོ་ལྟོས་དང་། ད་དེ་གལ་ཏེ་ངས་ཁུག་སོར་10་ཙམ་ཞིག་ཚུར་བསྐོར་བ་ཡིན་པ་ཡིན་ན། བོངས་ཚད་འདིའི་སྒུལ་གནས་ལ་ཡ། བོངས་ཚད་འདིའི་སྒུལ་གནས་མང་པོ་འཁོར་གྱི་མ་རེད། གལ་ཏེ་ངས་ཁུག་སོར་10་ཙམ་ཞིག་ཚུར་བསྐོར་བ་ཡིན་པ་ཡིན་ནའི་ལས། བོངས་ཚད་འདིའི་སྒུལ་གནས་ཕར་ཐག་རིང་དུ་ཕྱིན་པ་རེད། དེ་མང་བ་བརྟན་པོ་ཡོད་རེད། འདི་འདྲ་བྱས་པ་ཡིན་པ་ཡིན་ན། འདི་འདྲས་བྱས་པ་ལས། འདི་འདྲས་བྱས། ད་བྱེད་ཀྱི་མིན། འདི་འདྲས་བྱས་བྱེད་དང་། ཁྲེན་ནི་ད་བྱེད་དང་། མཛུབ་མོ་རེ་གཉིས་གཅིག་གི་སྟེང་དུ་དོ་མཉམ་དུ་བྱེད་ཐུབ་ཀྱི་འདུག་གས། ཁྱེད་རང་ཚང་མ་ལ་གཟབ་གཟབ་བྱེད་མ་གཏོགས། ཡིན་ད། ཡིན་ད། མཛུབ་མོ་གཉིས་ཡིན་ད། དོ་མཉམ་དུ་གནས་ཐབས་བྱེད་དང་། ཨོ། ད་དེ་འདི་འདྲ་བྱས་ནས་བྱེད་ད། ལས་སླ་བ་རེད་བ། ཧ་ཅང་གི་ལས་སླ་བ་ཡོད་རེད། ད་དེ་འདི་འདྲ་བྱས་པ་ཡིན་པ་ཡིན་ན། དེའི་བོངས་ཚད་ཐག་རིང་ས་ཡོད་ན། བོངས་ཚད་ཐག་རིང་པོར་ཡོད་ན། དེའི་འཁོར་གནས་ཀྱི་ལྗིད་ཚད་ཀྱང་ལྟེ་བ་ནས་ཕར་ཚངས་ཐིག་བར་འཕར་བ་རེད། དེ་བཞིན་དུ་ཕྱེད་ཚངས་ཐིག་ཇི་ཙམ་རིང་བ་དེ་ཙམ་དུ། འཁོར་ཐོག་གི་འདུས་ཤུགས་རང་བཞིན་ཀྱང་མཐོ་བ་ཡོད་རེད། ད་འདི་མགོ་རྙོག་པོ་ཞེ་དྲག་རེད། IMR square ག་རེ་ཟེར་གྱི་ཡོད་རེད་ཟེར་ན། འགུག་ཤུགས་རང་བཞིན་དང་འབྲེལ་བའི་འཁོར་ཐོག་གང་ཡིན་པ་དེ་བོངས་ཚད་གཅིག་ལྟོས་རགས་པ་མ་ཡིན་པ་བོངས་ཚད་དེའི་ཉེན་རྒྱང་ལ་རག་ལུས་ཡོད། ད་དེ་ཕར་ཐག་རིང་སར། འཁོར་ཐོག་གི་འགུག་ཤུགས་རང་བཞིན་ཆེ་བ་ཡོད་ཙང་འགུལ་དཀའ་བ་ཡོང་གི་ཡོད་རེད། ཕར་ཚུར་འགུལ་སྐྱོད་བྱེད་མི་དགོས་པར་རང་སོར་གནས་པའི་དྲོད་ཞིག་ཡོང་གི་ཡོད་རེད། སྒྱུ་རྩལ་འཁྲབ་སྟོན་འདི་ཚོ་ལ་ཡ་ང་ཚོས་བལྟས་ན། ཁོ་ཚོས་རོགས་པ་དེ་ཚོ་མཐོ་སར་བཀྱགས་རྗེས་ལྗིད་མཉམ་སྙོམས་ཐབས་བྱེད་ཀྱི་ཡོད་རེད། ཁོ་ཚོའི་ལག་པས་ལྡེ་མོ་ལྟ་བུ་བསྐོར་ནས་རྨ་ལྷུང་བྱེད་སྟངས་ལ་བརྟེན་ནས་མི་ཚོ་ཧང་སངས་རྗེས། མི་དེ་ཚོས་ཝེ། མི་དེ་གཅིག་སྡུད་མི་མང་པོ་དེ་ལྗིད་མཉམ་པ་ག་འདྲ་ཡིན་ནམ་ཟེར་གྱི་རེད། དངོས་གནས་དྲང་པོར་བཤད་ན། མི་དེ་ཧ་ཅང་གི་རྩལ་ལག་དོད་པོ་རེད། འགྱིག་དོང་སྟོང་པ་དེ་འདི་འདྲ་བྱས་ནས་དྲང་པོར་བཟུང་ཐུབ་པ་ཡིན་ན། དེ་དཔེ་དཀའ་ལས་ཁག་པོ་རེད། ཁོ་རང་གི་གྲོགས་པོ་དེ་ཚོ་ཡ་གིའི་སྒང་ལ་ཡར་བཞག་རྗེས་གཉིད་ཉལ་ནའང་འགྲིག་གི་ཡོད་རེད། འཁོར་ཐོག་གི་འགུག་ཤུགས་རང་བཞིན་ཧ་ཅང་ཕོག་པའི་རྐྱེན་གྱིས་ཕལ་ཆེར་འགུལ་རྒྱུ་མེད་པ་ལྟ་བུ་རེད། གཡོ་འགུལ་ཉུང་བ་ཡོད་རེད། ལྗིད་ཀྱི་ཆ་དེ་ཐག་རིང་བ་ཡོད་ན། ཧ་གོ་སོང་ངས། ཁྱེད་རང་གིས་འཁོར་ལོ་ཞིག་བཟོས་པ་ཡིན་ན། འཁོར་ལོ་ཡག་ཤོས་དེ་ལྗིད་ཁོག་དེ་འཁོར་ལོའི་མཐའ་ཟུར་དེར་ཡོད་པ་དེ་ཆགས་ཀྱི་ཡོད་རེད། དེ་ཁྱེད་རང་གིས་འཁོར་ལོ་དེ་འདི་འདྲ་བྱས་ནས་བསྐོར་བ་ཡིན་པ་ཡིན་ན། ཝུམ། འཁོར་ཤུགས་ཆེན་པོ་འཁོར་ཤུགས་བརྒྱབ་པ་ཡིན་ན་འཁོར་གྱི་རེད། ད་དུང་འཁོར་ནས་བསྡད་ཀྱི་རེད། འཁོར་འཁོར་བར་བསྡད་ཀྱི་རེད། ཁྱེད་རང་གི་འཕྲུལ་ཆས་ལ་སོགས་པའི་དངོས་པོ་མང་པོ་ཞིག་ལ་བེད་སྤྱོད་བཏང་ཐུབ་ཀྱི་རེད། མོ་ཊའི་འཁོར་སྐྱོད་སྟངས་འཛིན་འཁོར་ལོ་དེ་ལ་བརྟེན་ནས་མོ་ཊ་མུ་མཐུད་ནས་རྒྱུག་ཐུབ་ཀྱི་ཡོད་རེད། འཁོར་ཤུགས་ག་ཚོད་མང་བ་དང་དེ་མ་འགག་བར་དུ་མོ་ཊ་མུ་མཐུད་དེ་འཁོར་ནས་བསྡད་ཀྱི་ཡོད་རེད། འཁོར་འཁོར་འཁོར་ནས་བསྡད་ཀྱི་རེད། འཁོར་ཐོག་གི་འགུག་ཤུགས་རང་བཞིན་དེ་ཐག་རིང་ཐུང་ལ་རག་ལུས་ཡོད། དེའི་འཁོར་གནས་ཀྱི་ལྟེ་བ་ནས་མར་བརྩིས་པའི། ད་འགྲིག་སོང་ང་། ང་ལ་ཡག་པོ་ཅིག་སྟོན་ཡ་ཡོད། དབྱུག་པ་འདི་གཉིས་དང་མཉམ་དུ། རྒྱུག་པ་དེ་འདི་འདྲས་བྱས་ནས་ཕར་དེ་ལ་ཕར་བསྙེས་ཡོད་རེད། གཅིག་འདི་འདྲས་བྱས། འདི་ཡང་འདི་འདྲས་བྱས། ད་ངས་འདི་གཉིས་གླས་ན། ད་ངས་རྒྱུག་པ་དེ་གཉིས་མར་གློད་ཀྱི་ཡིན། ཁྱེད་རང་གིས་ཤོད་དང་། རྒྱུག་པ་ག་གི་སྔོན་ལ་སར་ལྷུང་གི་རེད་པས། གན་བཞག་ན་མ་རེད་པས། རྣམ་པ་ཚོ་ག་རེ། འདམ་ཐག་རྩེ་ལ་ཡོད་མཁན་དེ་རེད། མེད་མཁན་དེ་རེད་པས། རོགས་པ་ལ་གྲོས་བསྡུར་བྱེད། རྣམ་པ་ཚོ་ཡིན་ད་ཡང་བསྐྱར། ད་ཡིན་ད། གཅིག་གཉིས། གསུམ། འཁོར་ཐོག་གི་འགུག་ཤུགས་རང་བཞིན། དེ་ཡག་པོ་འདུག་ག་རེད་བ། གལ་སྲིད་ཁྱེད་རང་ཚོའི་ངོས་ནས་དེ་ཤེས་ནས་དེ་འདྲས་བྱས་པ་ཡིན་པ་ཡིན་ན། དྲི་བ་འདི་ལ་ལན་རྒྱབ་ཐུབ་ཀྱི་རེད། འདི་ལྕགས་མདོ་རེད། ངས་ལྕགས་མདོ་འདི་ཕར་ཚུར་འགུལ་བཅུག་གི་ཡིན། ངའི་ངོས་ནས་འདི་རིང་ཙམ་བྱས་པ་ཡིན་ན་རིང་ཚད་འདི་ཚངས་ཐིག་གི་རིང་ཚད་རེད། འདི་ནས་འདི་བར་དུ། ངས་ཕར་འགུལ་ཚུར་འགུལ་བྱེད་དུས་ཡག་པོ་ལྟོས་ཨ། འདི་ལ་ཡ་འཁོར་ཐོག་གི་འགུག་ཤུགས་རང་བཞིན་ཡོད་རེད། དེ་ཅུང་ཟད་དལ་པོ་རེད། འདི་བྱེད་ཀྱི་མ་རེད། ད་དེ་དལ་ལྷོད་ངེས་ཅན་དུ་འགུལ་གྱི་རེད། ད་ངས་ག་རེ་བྱེད་ཀྱི་ཡིན་ཟེར་ན། ཁྱེད་རང་ཚང་མ་ངའི་དབང་འོག་ཏུ་ཚུད་ཚར་བ་རེད། ད་ངས་སྐུད་པ་ཐུང་དུ་གཏོང་གི་ཡིན། ད་ངས་སྐུད་པ་ཐུང་དུ་བཏང་བ་ཡིན་ན། རོགས་པ་ལ་སྐད་ཆ་དྲིས་དང་། བོངས་ཚད་ལ་འགྱུར་བ་མེད་ནའང་འཁོར་ཐོག་གི་འགུག་ཤུགས་རང་བཞིན་ལ་ཡ་ཁྱད་པར་འགྲོ་གི་ཡོད་རེད་པས། འཁོར་ཐོག་གི་འགུག་ཤུགས་རང་བཞིན་ལ་ཡ་འགྱུར་བ་འགྲོ་གི་ཡོད་རེད་པས། འཁོར་ཐོག་གི་འགུག་ཤུགས་རང་བཞིན་མཐོ་རུ་འགྲོ་གི་ཡོད་རེད་པས། ཡང་ན་དམའ་རུ་འགྲོ་གི་ཡོད་རེད་པས། རོགས་པ་ལ། ལྟོས་ཨ། ད་འདི་ངས་ཕར་ཚུར་འགུལ་བཅུག་གི་ཡིན། གཡོ་འགུལ་མང་བ་འདུག་གས་ཉུང་བ་འདུག་གས། རོགས་པ་ལ་སྐད་ཆ་དྲིས། ཁྱེད་རང་ཚོའི་ངོས་ནས་དངོས་ཁམས་རིག་པའི་གནས་ལུགས་ཕྲན་བུ་ཅིག་ཤེས་ཀྱི་ཡོད་ན། ཁྱེད་རང་གིས་ལུང་འདྲེན་རྒྱབ་ཐུབ་ཀྱི་རེད། ད་ལྟ་བར་དུ་ང་ཚོས་བགྲོ་གླེང་བྱས་པ་དེ་ཁྱེད་རང་ཚོས་ཤེས་པ་ཡིན་ན་ང་ཚོས་སྔོན་ཚུད་ནས་ཤེས་ཐུབ་ཀྱི་རེད། འདི་ཕར་འགུལ་ཚུར་འགུལ་མགྱོགས་པ་བྱེད་ཀྱི་རེད་པས། རང་འཇགས་གནས་ཀྱི་རེད་པས། ཡང་ན་དལ་དུ་དལ་དུ་འགྲོ་གི་རེད་པས། བོངས་ཚད་རང་འཇགས་ཡིན་ནའི་འཁོར་ཐོག་གི་འགུག་ཤུགས་རང་བཞིན་ལ་ཁྱད་པར་ཡོད་ཙང་ཕར་འགུལ་ཚུར་འགུལ་མགྱོགས་ཏུ་འགྲོ་གི་རེད་ཟེར་མཁན་ག་ཚོད་ཡོད་པས། ལག་པ་རྐྱོང་དང་། ཁྱེད་རང་ཚོ་ག་ཚོད་ཀྱིས་འདི་ལྟར་ཤེས་མ་སོང་། ཡིན་ན་ཡང་ཟིན་བྲིས་འདྲ་བཏབ་ཅིག་སྒུག་བསྡད་པ་ཡིན་ན་སྔ་ཕྱི་མ་གཏོགས་ང་ལ་རག་ཡ་ནི་གནས་རིམ་གསུམ་པ་མ་གཏོགས་ཡོད་མ་རེད་ཟེར་མཁན་ག་ཚོད་ཡོད་པས། ལག་པ་རྐྱོང་དང་། ཁྱེད་རང་ཚོའི་ངོས་ནས་ད་འོ་ན་སྐུད་པ་འདི་ཐུང་དུ་བཏང་བ་ཡིན་ན་འཁོར་ཐོག་གི་འགུག་ཤུགས་རང་བཞིན་འཕར་གྱི་རེད་ཟེར་མཁན་ག་ཚོད་ཡོད་པས། རྒྱུ་མཚན་ཤོད་དང་། ཡིན་ནའང་མཚམས་མཚམས་ལ་ཡ་ཏག་ཏག་གབ་ཅིག་ལོག་པའི་གནས་ཚུལ་དེ་འདྲ་ཡང་ཡོང་སྲིད་ཀྱི་རེད་པ། ཐབས་ཤེས་བྱེད་ཀྱི་ཡིན་ད། འདི་ལ་ལྟོས་ཨ། དེ་འདི་འདྲ་བོ། འཁོར་ཐོག་འགུག་ཤུགས་རང་བཞིན་དལ་བ་ཡོད། ཨ་ནི་ཏིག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 ་མི་གོམ་པ་རྒྱབ་པའི་སྐབས་ལ་ཡ། ཁྱེད་རང་གོམ་པ་རྒྱབ་པའི་སྐབས་ལ་ཡ་ལྕགས་མདོའི་མགྱོགས་ཚད་ནང་བཞིན་རྒྱབ་ཀྱི་ཡོད་པས། ཁྱེད་རང་གོམ་པ་རྒྱབ་དུས་རྐང་པའི་གོམ་ཐོག་དེ་ལྕགས་མདོ་ནང་བཞིན་སྤོ་གི་ཡོད་རེད་པ། དེ་འདྲ་མ་རེད་པས། མི་རྐང་པ་རིང་པོ་ཞིག་གིས་གོམ་པ་སྤོ་སྐབས་འཁོར་ཐོག་འགུག་ཤུགས་རང་བཞིན་མང་བ་ཡོད་རེད་ཉུང་བ་ཡོད་རེད། རྐང་པ་རིང་པོ་ཞིག་གིས། རྐང་པ་རིང་པོའི་གོམ་པ་ཉོབ་ཏོ། ཊེག་སི་མི་དེ་ཚོའི་འགྲོ་སྟངས་མཐོང་སོང་ངས། ཧོམ། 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 རྐང་པ་རིང་པོ་དེ་ཚོས། ཧོམ། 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 གྲོག་མོ་ཆུང་ཆུང་དེ་ཚོས། ཏིག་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 རེད་བ། དེ་དངོས་ཁམས་རིག་པ་རེད། མི་ཁ་ཤས་ཀྱིས་བྱེད་ཡ་ལ་མི་ཁ་ཤས་ཀྱིས་སྙིང་རྗེ་བུ་མོ་ཆུང་ཆུང་དེ་གོམ་པ་མགྱོགས་པོ་སྤོ་གི་བཞག་པ་རེད་རྗེས་ཟིན་ཡག་ཆེད་དུ། མ་རེད་མ་རེད་མ་རེད། མི་དེ་རྗེས་ཟིན་གྱི་མེད་ནའི་བུ་མོ་ཆུང་ཆུང་དེ་གོམ་པ་མགྱོགས་པོ་སྤོ་གི་ཡོད་རེད། ཁྱེད་རང་གི་འགྲོ་སྟངས་དང་ཁྱེད་རང་གོམ་པ་རྒྱབ་སྟངས་དེ་ཡང་དངོས་ཁམས་རིག་པའི་གནད་འགག་རེད། རྐང་པ་རིང་པོ་ཞིག་ཡོད་ན་གོམ་པ་ཉོབ་ཏོ་རིང་པོ་ཞིག་རྒྱག་དགོས་པ་དང་། ག་རེ་བྱས་ནས། རྒྱུ་མཚན་གང་ཡིན་ཟེར་ན་རྐང་པ་རིང་ལ་ཡ་འཁོར་ཐོག་འགུག་ཤུགས་རང་བཞིན་ཆེ་བ་ཡོད་རེད། རྐང་པ་ཐུང་ལ་ཡ་འཁོར་ཐོག་འགུག་ཤུགས་རང་བཞིན་ཆུང་བ་ཡོད་ཙང་རེད། ལྕགས་མདོ་འདི་ལ་ཡོད་པའི་གཡོ་འགུལ་མི་འདྲ་བ་དང་གཅིག་པ་རེད། སྐུད་པ་རིང་བ། སོང་ཙང་མཐའ་འཁོར་ལ་ཡོད་པ་ཚང་མ་དངོས་ཁམས་རིག་པའི་ཤེས་བྱ་རེད། རེད་བ། ཤེས་སོང་ང་། ཁྱེད་རང་རྒྱུག་ཤར་གློད་དུས་མགྱོགས་བཏང་སྙིང་བྲོ་གི་ཡོད་ན། ཁྱེད་རང་གིས་རྐང་པ་མང་བ་བསྐུམ་གི་རེད། མི་ཚང་མས་རྐང་པ་ཡར་བསྐུམ་དགོས་པ་ཤེས་ཀྱི་ཡོད་རེད། རྐང་པ་མ་ཟད་ལག་པ་ཡང་བསྐུམ་ནས་རྒྱབ་མདུན་གྱི་ཕྱོགས་སུ་གཡུག་གི་ཡོད་རེད། ཁྱེད་རང་ཚོས་སོ་སོའི་འཁྲིས་ལ་ཡོད་པའི་གྲོགས་པོ་དང་ཕན་ཚུན་གྲོས་བསྡུར་བྱས་རྗེས་མགྱོགས་པོ་རྒྱུག་དགོས་པའི་སྐབས་སུ་ལ་ཡ་རྐང་པ་དང་ལག་པ་ཕན་ཚུན་ཡར་བསྐུམ་དགོས་པའི་རྒྱུ་མཚན་གང་ཡིན་པ་ཤེས་ཀྱི་འདུག་གས་ཅིག་ལྟོས་དང་། ཡིན་ད། རྣམ་པ་ཚོ་ག་འདྲས་རེད་པས། རྐང་ལག་བསྐུམ་དགོས་པའི་རྒྱུ་མཚན། ཁྱེད་རང་ཚོས་རྐང་ལག་བསྐུམ་ན་འཁོར་ཐོག་འགུག་ཤུགས་རང་བཞིན་ཆུང་དུ་སོང་བའི་རྒྱུ་མཚན་གྱིས། ཕར་དང་ཚུར་ལ་ཡང་འགུལ་སྐྱོད་བྱེད་ཡ་ལས་སླ་རུ་འགྲོ་གི་རེད་ཟེར་གྱི་འདུག་ངས་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་དེ་འདྲས་སུས་མཐོང་གི་རེད་པས། ལག་པ་རྐྱོང་དང་། ཝེ། ངའི་མི་ཁྲེན་ནུ་སུ་དེ་འགྲིག་སོང་ང་། འགྲིག་སོང་ང་། ད་འོ་ན་ཁྱེད་རང་གྲོགས་པོ་མཉམ་དུ་རི་ལིའི་ལྕགས་ལམ་སྟེང་དུ་འགྲོ་བ་ཡིན་པ་ཡིན་ན། ཨོ་ཁྱེད་རང་ཚོ་རི་ལིའི་ལྕགས་ལམ་ཤེས་ཀྱི་མ་རེད་འདུག་བ། ཡོད་མ་རེད་པ། ཨོ་དཀོན་མཆོག་ཁྱེད་རང་ལྕགས་རིའི་རྩིག་པའི་སྟེང་དུ་ཡར་འགྲོ་བ་ཆ་བཞག་ཧོ་ཝེ་ནང་ལ་ཡང་རི་ལིའི་ལྕགས་ཟམ་ཡོད་མ་རེད་པ། ད་དེ་གཡུག་བཞག་རེད་པ། རང་གི་གྲོགས་པོ་དང་གྲོགས་མོའི་ལྷན་དུ་ལྕགས་རིའི་སྟེང་ལ་ཡར་འགྲོ་བའི་སྐབས་ལ་ཡང་ལག་པ་འདི་འདྲས་བྱས་ནས་འགྲོ་དགོས་ཀྱི་འདུག་བ། ཕྲུ་གུ་ཆུང་ཆུང་ཚོས་ལག་པ་བརྐྱངས་ནས་འགྲོ་བ་མཐོང་གི་རེད། ལྕགས་རིའི་སྟེང་ལ་འགྲོ་དུས་མ་གཏོགས་འདི་འདྲས་འགྲོ་གི་མ་རེད་པ། ཁྱེད་རང་གིས་ལག་པ་འདི་འདྲས་བརྐྱང་གི་རེད་བ། ཁོང་ཚོས་འདི་མཐོང་གི་རེད། ཁོང་ཚོའི་ངོས་ནས་ག་རེ་བྱས་ནས་ལག་པ་བརྐྱང་གི་ཡོད་ཟེར་དྲིས་ན། ཁྱེད་ཚོའི་ངོས་ནས་གཟུགས་པོ་མ་གཡོ་བའི་ཆེད་དུ་ཡིན། ཡང་ཕྲུ་གུ་ཚོས་དེ་ལྟར་རེད་དེ་ཡིན་ནའི། ལག་པ་ཕར་བརྐྱངས་ན་ཕན་ཐོགས་ག་རེ་ཡོད་རེད་ཞེས་དྲིས་སྲིད་ཀྱི་རེད། དེ་ལ་ཁྱེད་རང་ཚོས། དེའི་ལན་ད་ལྟ་གྲོགས་པོ་ལ་ལབ་ཡག་དེ་རེད། ད་དུང་ཁྱེད་རང་ཚོའི་ལག་པ་གཡས་གཡོན་དུ་ལྗིད་ཁོག་ཆེ་བའི་དངོས་པོ་འདྲ་ཡོད་པ་ཡིན་ན། ལྷོད་ལྷོད་བྱས་ནས་གཉིད་ཁུག་ན་འགྲིག་གི་རེད། འཁོར་ཐོག་གི་འགུག་ཤུགས་རང་བཞིན་ཧ་ཅང་མང་པོ་ཡོད་ཙང་སླ་བོར་འཁོར་ཐུབ་ཀྱི་མ་རེད། ལྟོས་དང་། ཁྱེད་རང་གི་ལུས་པོའི་སྟེང་དུ་བོངས་ཚད་ཡོད་པ་དེ་ལག་པ་བརྐྱངས་ནས་བཟུང་ཡོང་པའི་སྐབས་ལ་ཡ། འཁོར་ཐག་གི་འགུག་ཤུགས་རང་བཞིན་འཕར་གྱི་ཡོད། ཕྱོགས་གཞན་ནས་བཤད་ན་འཁོར་ཐོག་འགུག་ཤུགས་རང་བཞིན་ཇི་ཙམ་མཐོ་བ་དེ་ཙམ་གྱིས་འཁོར་འགྲོས་དལ་དུ་དལ་དུ་འགྲོ་གི་ཡོད་རེད། སྐོར་བ་སྐོར་སྟངས་དེ་གནད་དོན་གཅིག་རེད། བྱང་རྒན་ཐག་ཚོད་ཞིག་གི་བར་སྣང་སྟེང་དུ་དབྱུག་པ་རིང་པོ་ཞིག་འཁྱེར་བྱས། ད་དེའི་དགོས་པ་ག་རེ་ཡིན་ན། དེས་བྱང་རྒན་ཐག་ཚོད་པ་དེའི་འཁོར་ཐོག་གི་འགུག་ཤུགས་རང་བཞིན་ཡར་སྤར་གྱི་ཡོད་རེད། དབྱུག་པ་རིང་པོ་མེད་ན་ག་རེ་བྱེད་ས་རེད་པས། ཡང་ལྕི་མཉམ་ཡག་ཁག་པོ་རེད། སྐོར་ར་ཧ་ཅང་ལས་སླ་བོ་ཡིན་ཙང་རེད། ཡིན་ནའི་ཕར་བརྐྱངས་ན། སྐོར་ར་དཔེ་དཀའ་ལས་ཁག་པོ་རེད། དེ་ནང་བཞིན་དབྱུག་པ་རིང་པོ་ཞིག་འཁྱེར་བ་ཡིན་ནའི་དེ་བས་ཁག་ཏུ་འགྲོ་གི་ཡོད་རེད། འགུག་ཤུགས་རང་བཞིན་དེ་འགྱུར་བ་བཏང་ཡག་དཀའ་ལས་ཁག་གི་ཡོད་རེད། འཁོར་ཐོག་གི་འགུག་ཤུགས་རང་བཞིན་ཇི་ཙམ་མཐོ་བ་ཡོད་པ་དེ་ཙམ་གྱིས་གོ་བ་སྤྲད་ཀྱི་འདུག་གས། ད་དེ་འདི་འདྲས་བྱས་ན། ཁྱེད་རང་ཚོའི་ངོས་ནས་འདི་ལ་ཡ་ཚོད་དཔག་བྱེད་ཐུབ་ཀྱི་རེད། ད་ངའི་ལག་པ་ལ། ཤིང་དུམ་ཞིག་ཡོད། ཤིང་དུམ་གཞན་ཞིག་ཡོད། ད་ངས་ཤིང་དུམ་འདི་གཉིས་མར་མཉམ་དུ་འདི་འདྲ་བྱས་ནས་སྒྲིལ་གྱི་ཡིན། ད་ངས་ཤིང་དུམ་འདི་མར་སྒྲིལ་དུ་འཇུག་གི་ཡིན། ངས་གྲངས་ཀ་བརྩིས་པ་ཡིན་ན། ངས་གྲངས་ཀ་བརྩི་དགོས་རེད་བ། དེ་བསྡུར་ན་ག་འདྲས་མགྱོགས་ལོས་ག་འདྲ་འགྲོ་ཐུབ་མིན་དང་འཇོག་མི་འདྲ་བ་བརྟེན་ནས་ཁྱད་པར་ག་རེ་ཡོད་པ་བསྟན་གྱི་ཡོད་རེད། རེད་བ། གཅིག་གཉིས། ད་དེ་ཡང་བསྐྱར་ཡིན་ད། རེད་བ། ཡིན་ད། ད་དེ་ངས་ཕ་གིའི་སྣེ་མོར་མ་སླེབས་བར་དུ་ཡ་གྲངས་ཀ་བརྒྱབ་པ་ཡིན་ན། གཅིག་གཉིས། གསུམ། གསུམ་ཙམ་འགོར་སོང་། ཡིན་ད། ཡང་བསྐྱར་ཡིན་ད། སྐབས་འདི་ལ། བོངས་ཚད་འགྱུར་བ་བཏང་གི་ཡིན། ངས་བོངས་ཚད་འདིའི་སྒང་ལ་ཡར་བཞག་གི་ཡིན། མ་རེད་མ་རེད། བོངས་ཚད་འགྱུར་བ་འགྲོ་གི་མ་རེད། ངའི་ངོས་ནས་འདིའི་བོངས་ཚད་ཀྱི་བཟོ་ལྟ་ལ་འགྱུར་བ་བཏང་པ་རེད། དེ་ཤེས་ཀྱི་ཡོད་རེད། ཕུད་ཁང་ནང་གི་རྒྱ་མར་འཇལ་བ་ཡིན་ན་དེའི་ལྗིད་ཚད་ལ་ཡང་འགྱུར་བ་འགྲོ་གི་མ་རེད། ད་འོ་ན་ངས་འདི་འདྲས་བྱས་པ་ཡིན་ན། འདི་འབབ་རིལ་བཏང་བ་ཡིན་ན། སྔོན་མ་དེའི་སྐབས་གཅིག་གཉིས་གསུམ་བྱས་ནས་མར་འགོར་སོང་ང་རེད་བ། འདིའི་སྐབས་ལ་ཡང་གཅིག་གཉིས་གསུམ་བཞི་དགོས་ཀྱི་རེད། ཡང་ན་གཅིག་གཉིས། བོངས་ཚད་གཅིག་པ་གཅིག་རྐྱང་རེད། བོངས་ཚད་དེ་རང་ལ་འཁོར་ཐོག་གི་འགུག་ཤུགས་རང་གཤིས་མ་འདྲ་བ་ཡོད་རེད་པས། རོགས་པ་དང་ཕན་ཚུན་གྲོས་བསྡུར་བྱས་རྗེས་གླེང་བཞིན་པའི་གནད་དོན་འདི་ཤེས་ཀྱི་འདུག་གས། ཕལ་ཆེར་ཏག་ཏག་ཤེས་མདོག་ཁ་པོ་རེད། ཡིན་ད། དལ་བོ་འགྲིག་རེད་པས། མགྱོགས་པོ་འགྲིག་རེད་པས། འགྲིག་སོང་ང་། ཁྱེད་རང་ཚོས་ག་རེ་ལབ་ས་རེད་པས། ད་དེ་མ་དལ་བོ་འགྲིག་རེད། གང་ཡིན་ཟེར་ལབ་པ་ཡིན་ན་འཁོར་ཐོག་གི་འགུག་ཤུགས་རང་གཤིས་མཐོ་ཡོད་རེད་པ་ཟེར་མཁན་ཁྱེད་རང་ཚོ་ག་ཚོད་ཡོད་པས། དེ་མ་རེད། སྐར་མ་གཅིག་དགོས་ཨ། སྐར་མ་གཅིག་དགོས་ཨ། དལ་བ་མགྱོགས་པ། ཨོ་ད་ལྟ་མགོ་འཐོམས་སོང་ལབ་མཁན། དལ་པོ་མགྱོགས་པོ། དལ་པོ། དལ་བ་ལབ་མཁན་ག་ཚོད་ཡོད། ཕལ་ཆེར་མང་ཆེ་བ་ཡིན་ས་རེད། ཕལ་ཆེར། ཡིན་ད། དེ་འགྲིག་གི་རེད། འགྲིག་གི་རེད། འགྲིག་གི་རེད། ཨ་ཡ། ད་ཡིན་ད། གཅིག་གཉིས། གསུམ། བཞི། དེ་དལ་བ་འདུག་ག་འདྲ་ཡིན་ན། ག་འདྲས་བྱུང་། དེ་ག་འདྲས་བྱུང་བ་ཤེས་ཀྱི་རེད་པ། གང་ཡིན་ཟེར་ན་དེ་ཕར་རིང་དུ་བཏང་བ་རེད། དེ་འདྲ་ཡིན་ཙང་འཁོར་སའི་ལྟེ་བ་ནས་བོངས་ཚད་ཕར་རྒྱང་དུ་ཕྱིན་པ་རེད། ཚང་མ་ད་མ་རེད། དེ་ཏོག་ཙམ་ཞིག་རེད། དེ་ལྟར་ཏོག་ཙམ་ཞིག་རྒྱང་དུ་སོང་བ་ཡིན་ནའི་དེ་བོངས་ཚད་ལ་ཡང་འགྱུར་བ་གཏོང་གི་མ་རེད། འགུག་ཤུགས་རང་གཤིས་མཐོ་རུ་ཕྱིན་པ་རེད། ཕར་འགུལ་ཚུར་འགུལ་ཐད་འགྲོས་ཀྱི་འགུག་ཤུགས་རང་གཤིས་ཟེར་གྱི་ཡོད་མ་རེད། ཡིན་ནའི་འགུག་ཤུགས་ཀྱི་རང་གཤིས། ཝེ། ཡིན་ད། གོ་བ་རྙེད་ཀྱི་འདུག་གས། གནད་དོན་ཤེས་པ་དཔེ་བརྗོད་ག་ཚོད་བཞག་ཡོད་རེད་པས། ཡིན་ནའི་གནད་དོན་ཤེས་ཚར་བ་རེད་པ། དེ་ཙམ་བྱས་འགྲིག་སོང་ང་། ཡིན་ད། གནད་དོན་འདི་དེ་འདྲ་ཡིན་དུས། དགོས་པ་དམིགས་བསལ་གང་ཡང་མེད་པ་ཡིན་ནའི་ངེས་པ་རྙེད་པའི་ཆེད་དུ་ཡ། གཅིག་པ་གཅིག་པ་ཡོད་པའི་བོངས་ཚད། རེད་བ། བོངས་ཚད་གཅིག་པ་ཡོད་རེད། བྱས་ཙང་འདི་ལ་ཡ་བོངས་ཚད་གཅིག་པ་གཅིག་རྐྱང་ཡོད་པ་ཡིན་ན་འགུག་ཤུགས་རང་གཤིས་གཅིག་པ་རེད། འཁོར་ཐོག་གི་འགུག་ཤུགས་རང་གཤིས་ག་འདྲས་རེད་པས། སྒོར་སྒོར་འདི་གཉིས་ཐུར་ལ་མར་སླེབས་པ་ཡིན་ན། རང་གི་འཁོར་གནས་ལྟེ་བ་ལ་འཁོར་ནས་འགྲོ་གི་རེད། འདི་མར་ཐུར་ལ་འཁོར་འགྲོ་དུས་རང་གི་ལྟེ་གནས་འཁོར་བ་ལ་འཁོར་ནས་འགྲོ་གི་རེད། བོངས་ཚད་གཅིག་པ། འགུག་ཤུགས་རང་གཤིས་གཅིག་པ། ཡིན་ནའི་འཁོར་ཐོག་གི་འགུག་ཤུགས་རང་གཤིས་མི་འདྲ་བ་རེད། ཁྱེད་རང་གིས་རོགས་པའི་གནད་དོན་འདི་ཤེས་ཀྱི་འདུག་གས་ཅིག་ལྟོས་དང་། འདི་གཉིས་ལས་ག་རེ་མགྱོགས་པ་ཡོད་རེད་པས། གལ་ཏེ་ངས་འདི་གཉིས་མཉམ་དུ་དུས་གཅིག་ལ་མར་གློད་པ་ཡིན་པ་ཡིན་ན། སློབ་ཕྲུག་རྣམ་པ་ཚོ། ངས་འདི་འདྲས་ལབ་པ་ཡིན་ན། ངས་འདི་བསྟན་གྱི་མིན། ཟླ་བ་རྗེས་མ་ཡིག་རྒྱུགས་བཏང་ཚར་ན་བསྟན་ཆོག་ཡག་པོ་འདུག་གས། གལ་ཏེ་ཁྱེད་རང་ཚོས་མིག་གིས་མཐོང་བ་ཡིན་ན་ཁྱེད་རང་ཚོ་ག་ཚོད་ཀྱིས་ད་དེ་ཡིན་པ་ཡིན་ནའི་ལས་དེ་ཁ་གསལ་པོ་གསུང་གི་ཡིན་པ་ཡིན་ན་ང་མ་འོངས་ཀློག་བདེ་བ་ཡོང་ས་རེད། ངས་བསམ་གཞིག་ནན་པོ་བྱས་ནས་ཁྱེད་རང་ཚོས་བཤད་པ་དང་ངས་བསམ་པ་གཉིས་གཅིག་པ་ཡིན་མིན་བལྟས་ན་བསམ་པ་རེད། ངས་འདི་འཚོལ་གྱི་ཡོད་རེད། ང་རང་གི་བསམ་ཚུལ་གང་ཡིན་པ་དེ་དང་གཅིག་པ་ཡིན་མིན་བལྟས་ན་བསམ་པ་རེད། ཀུཆ། ཀུཆ་ཧུད། ཀུཆ་སྟོན་དང་། ལག་པ་རྐྱོང་དང་། སུ་གཅིག་གིས་ཀྱང་སྟོན་མཁན་མི་འདུག་འགྲིག་ཤག་སྐྱོན་མི་འདུག་ད་ངས་སྟོན་གྱི་མིན། མི་རེ་རེ་ནས་པེ་ཤག་ལྔ་ལེན་གྱི་ཡིན། པེ་ཤག་ལྔ་ལྔ། ང་ལ་པེ་ཤག་སྤྲད་དང་ངས་སྟོན་ཆོག་ཡིན་ད། པེ་ཤག་སྟོན་དང་། སློབ་སྦྱོང་ཆེད་དུ་བཏང་བའི་རྒྱུན་འབོར་ཆུང་ཤོས་དེ་ཡིན་གྱི་རེད། ཡིན་ད། ཚང་མ་ལ་པེ་ཤག་སྟོན་ཤོག་ཡིན་ད། པེ་ཤག་མི་སྤྲོད་མཁན་ཡོད་ན་ཁང་པ་གཞན་པའི་ནང་ལ་སྡོད། རྒྱབ་ལོགས་ཁང་པའི་ནང་ལ་ཡ་བསྡད་ག་རྒྱུག་བརྙན་འཕྲིན་པར་ཆས་བསད་བཞག་གི་ཡིན། ཁང་པ་གཞན་ནང་ལ་ག་འདྲས་འདུག་གས། ག་འདི་ཐོབ་ཀྱི་རེད་པས། ཨོ། ཁོ་ཚོ་དེ་གོ་ཡོད་ཟེར་ད། དེ་ག་འདྲ་ཡིན་ན། མཐོང་འདོད་འདུག་གས། དངུལ་གཅིག་རན་པ་འདུག་གས། ངས་འཛིན་གྲྭ་གྲོལ་བའི་རྗེས་ལ་ཡང་དངུལ་བསྡུ་གི་ཡིན་ད། དངུལ་སྤྲོད་འདོད་མེད་ན་མིག་བཙུམ་ནས་སྡོད་ཨ། ཁྱེད་རང་ཚོ་ག་ཚོད་ཀྱི་ངོས་ནས་འདི་དངོས་ཁམས་རིག་པའི་ཤེས་བྱ་རེད། གནས་ལུགས་གང་ཡིན་ཡང་སྦྱང་འདོད་ཡོད་ཟེར་མཁན་ག་ཚོད་ཡོད། ད་ལྟོས་ཨ། འདི་ཁྱེད་རང་ཚོའི་བསམ་ཚུལ་ནང་བཞིན་བྱུང་སོང་ངས། སོང་ངས། བྱས་ན་དངོས་ཁམས་རིག་པ་སྦྱངས་པ་དེ་འགྲིག་པ་རེད། རེད་བ། ངས་སྐོར་ར་སྐོར་རྒྱུ་ཡོད་པའི་སྟེགས་བུ་དེའི་སྟེང་དུ་འཛེགས་ན། སྟེགས་བུ་དེ་མཐོང་གི་འདུག་གས། སྟེགས་བུ་འདིའི་འདར་འགོག་ནུས་པ་ཧ་ཅང་ཆུང་ཆུང་རེད། ད་ངས་ག་རེ་བྱེད་ཀྱི་ཡིན་ཟེར་ན། འདིའི་སྟེང་འཛེགས་ནས་ལྗིད་ཁོག་འདི་ཚོ་གཉིས་ལག་པའི་ནང་ཉར་གྱི་ཡིན། ལག་པ་གཉིས་ཏོག་ཙམ་བརྐྱངས་དུས་སྐོར་འཁོར་སྟངས་འདི་འདྲ་རེད། ངས་འདི་འདྲས་བྱེད་ཀྱི་ཡིན། ད་དུང་ལག་པ་ཕར་བརྐྱངས་ན་འཁོར་ལྡོག་འགུག་ཤུགས་རང་བཞིན་མཐོ་རུ་འགྲོ་གི་རེད་པས། ཡང་ན་དམའ་རུ་འགྲོ་གི་རེད་པས། མཐོ་རུ། ད་ངས་ལག་པ་ཚུར་བསྐུམ་ན། དམའ་རུ། ཏོག་ཙམ། ད་ངས་སྐོར་ར་འདི་འདྲ་བྱས་ནས་བརྒྱབ་པ་ཡིན་ན། འདུག་སེ་ཕར་བརྐྱངས། ད་ཚུར་བསྐུམ་པ་ཡིན་པ་ཡིན་ན། རྣམ་པ་ཚོ་སྐོར་ར་རྒྱག་ལས་སླ་བ་ཡོད་རེད། སྐོར་ར་རྒྱག་ཡ་ཁག་པ་ཡོད་རེད། སྐོར་ར་རྒྱག་སླ་བ་ཡོད་རེད། འགྲིག་སོང་ང་། ཁྱེད་རང་གིས་མཐོང་སོང་ང་། རེད་བ། ད་ཁྱེད་རང་ཚོས་འཁྱག་ཤུད་ལས་སར་འགྲོ་ནས་འཁྱག་ཤུད་གློད་སྟངས་ལ་ཡ་ཕར་བལྟས་པ་ཡིན་ན། ཁོང་ཚོས་འདི་འདྲ་བྱས་ནས་སྐོར་གྱི་འདུག་བ། འདི་འདྲ་འདི་འདྲ་འདི་འདྲ་བྱས་ནས་སྐོར་གྱི་འདུག་བ། སྐོར་གྱི་སྐོར་གྱི་སྐོར་གྱི་ལག་པ་བསྐུམ་གྱི་འདུག་བ། ཁོང་ཚོས་མགྱོགས་པོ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 ་བསྐོར་ནས། མི་ཚོས་དགའ་བསུ་ཐོབ་ཆེད་རེད་བསམ་གྱི་རེད། ཡིན་ནའི་ཁྱེད་རང་ཚོས་ཤེས་ཀྱི་ཡོད་བ། ཁོ་རང་ཚོས་སྐད་མ་ཆོད་པའི་ཆེད་དུ་བྱེད་ཀྱི་ཡོད་རེད། ཁོང་ཚོས་སྐོར་ར་མང་བ་རྒྱབ་ཐུབ་ཀྱི་ཡོད་རེད། སྙིང་རྗེ་པོ་འདུག་བ། རེད་བ། ང་ཚོས་དངོས་སུ་མཐོང་སོང་ང་། ཁྱེད་རང་ཚོ་སྤྲོ་བ་འཕེལ་ཡ་ཆེད་དུ་འཛིན་གྲྭ་གྲོལ་ཚར་བའི་རྗེས་ལ་ཡ་འདི་ལ་ཡ་ཚོད་ལྟ་བྱེད་དང་། ད་འདི་གོ་དོན་གཞན་ཞིག་ནས་འགྲེལ་བཤད་བརྒྱབ་ན། དེ་ལ་ཡ་ཁུག་སྲོལ་དང་འབྲེལ་བའི་འགུལ་སྐྱོད་ཟེར་གྱི་ཡོད། དེ་བཞིན་ང་ཚོས་ཐད་ཀར་འགུལ་ཚུལ་ལབ་གླེང་བྱས་པ་དེ་དྲན་གསོས་ཀྱི་འདུག་གས། རེད་བ། འགུལ་སྟངས་དེ་འདྲ་བ་ཅིག་ཡོད་རེད། ང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དེ་སྔ་ང་ཚོས་རྒྱུན་ལྡན་གྱི་འགུལ་སྐྱོད་སྐོར་བཤད་པ་རེད། འགུལ་སྐྱོད་ལབ་ཡ་དེ། བོངས་ཚད། འགྱུར། མགྱོགས་ཚད། ད་ང་ཚོས་གཟུགས་ཁུངས་འགུལ་སྟོབས་སྐོར་བཤད་ཀྱི་རེད། སྐོར་ར་རྒྱག་རྒྱུ་འཁོར་ལྡོག་འགུལ་སྐྱོད་ཀྱང་ཟེར་ཆོག་ངས་བསྡུས་ཚིག་བྲིས་ཡིན་ད། ད་ག་རེ་ཆགས་ཀྱི་རེད་པས་ཟེར་ན། བོངས་ཚད་དང་འབྲེལ་བ་ཡོད་མ་རེད། ད་འོ་ན་ག་རེ་ཆགས་ཀྱི་རེད་པས། འཁོར་ལྡོག་གི་འགུག་ཤུགས་རང་བཞིན། མགྱོགས་ཚད་ལ་ཡོད་མ་རེད། སྐར་ཆ་རེ་མི་ཊར་ཇི་ཙམ་མགྱོགས་སུ་འགྲོ་བ་མ་རེད། སྐར་ཆ་རེ་སྐོར་ར་ཇི་ཙམ་བསྐོར་བའི་གྲངས་འཇལ་རྒྱུ་རེད། སྐར་ཆ་རེ་སྐོར་ར་ཇི་ཙམ་བསྐོར་བའི་གྲངས་ལ་ཡ་མགྱོགས་ཚད་ལབ་ཀྱི་མ་རེད། གནས་ཚད་མཐོ་ཙམ་གྱི་སྐད་ཆ་བཤད་ན་ཨོ་མེ་ག་ལབ་ཀྱི་ཡོད་རེད། ཨའི་ཨོ་མེ་ག་ཨོ་མེ་ག་ལབ་ན་སྐར་ཆ་རེ་སྐོར་བ་ཇི་ཙམ་བསྐོར་བ་རེད། དེ་ཁག་ཁག་རེད། སྐར་ཆ་རེ་རེའི་ནང་མི་ཊར་ག་ཚོད་ཡིན་པ་དེ་དང་། དེ་ག་འདྲ་ཟེར་གྱི་ཡོད་མེད་ངས་ཁྱེད་རང་ཚོར་བཤད་ཆོག་ལྕགས་གློག་ཡོད་མཁན་ཡོད་པས། སྤྲང་པོ་ཆུང་ཆུང་ཁ་ཤས་ཡོད་ན་གནས་རིམ་དང་པོ་རག་གི་རེད། ད་ག་རེ་བྱེད་ཀྱི་ཡིན་ཟེར་ན། འདི་རྩེད་མོ་རྩེ་ཡ་སྐོར་ར་བསྐོར་ཡ་དེ་རེད། ཕྲུ་གུ་ཚོས་དེ་ལ་ཡ་སྐོར་ར་བསྐོར་གྱི་ཡོད་རེད། ཕྲུ་གུ་གཅིག་གིས་དཀྱིལ་གྱི་ལྟེ་གནས་དང་ཧ་ཅང་ཉེ་སར་བསྡད། ཡང་ཕྲུ་གུ་གཞན་པ་ཞིག་མཐའ་འགྲམ་དང་ཉེ་སར་བསྡད་པ་ཡིན་ན། འདི་འདུག་སེ་འཁོར་བའི་སྐབས་ལ་ཡ་སུ་མགྱོགས་པ་འཁོར་གྱི་ཡོད་རེད་པས། ཕྲུ་གུ་དཀྱིལ་ལ་ཡོད་པ་དེ་དང་མཐའ་ལ་ཡོད་པ་དེ་གཉིས། ཁྱེད་ཚོ་ག་ཚོད་ཀྱིས་འཁོར་ཚད་གཅིག་པ་ཡོད་རེད་ལབ་ཀྱི་ཡིན། ཁོ་གཉིས་མར་ས་ལ་ལྷུང་བའི་སྐབས་ལ་ཡ། ལྷུང་མཉམ་གཅིག་པ་རེད་པས། ལན་ག་རེ་རེད། མ་རེད། ཕ་གིའི་བརྙན་འཕྲིན་ནང་ལྟོས་དང་ག་རེ་མགྱོགས་ས་རེད་པས། ལྟོས་དང་འདིའི་དཀྱིལ་ལ་ཡོད་པ་དེ་ལ། དེ་འདྲ་ཡིན་པ་སོང་ཙང་འདི་ཚོ་གཉིས་ཀའི་སྐར་མ་རེ་འཁོར་ཐེངས་གཅིག་པ་ཡིན་པ་གསལ་པོ་རེད། སྐར་མ་གཅིག་ནང་གི་འཁོར་ཐེངས། ཡིན་ནའི་མཐའ་འགྲམ་ལ་ཡོད་མཁན་དེ་སྐོར་ར་མགྱོགས་པ་རྒྱག་དགོས་ཀྱི་ཡོད་རེད། སྐར་མ་གཅིག་གི་ནང་ལ་ཡ། རེད་པ། ད་དུང་མྱུར་ཚད་སྤར་ནས་མགྱོགས་མགྱོགས་བཏང་བ་ཡིན་པ་ཡིན་ན་ག་རེ་མར་སྔོན་ལྷུང་གི་རེད་པས། མཐའ་ལ་ཡོད་པ་དེ། གསལ་པོ་ཆགས་སོང་ང་། ཐུགས་རྗེ་གནང་གྲོགས་པོ། འདི་གཉིས་བར་གྱི་འབྲེལ་བ་ལ་ཡ་བསམ་གཞིག་བྱེད་དགོས་རེད། འདི་གཉིས་བར་གྱི་འབྲེལ་བ་ལ་ཡ་དེ་འདྲ་ཡིན་པ་ཡིན་དུས་སྐར་མ་རེ་འཁོར་ཐེངས་ལ་བརྩི་དགོས་ཀྱི་ཡོད། མྱུར་ཚད་ཀྱི་འབྲེལ་བ་འདི་དང་འདི་གཉིས་ཀྱི། གོང་དུ་བཤད་པའི་སྐོར་ར་སྐོར་ཡག་རྩེད་མོ་དེའི་མྱུར་ཚད་དེ། ཁྱེད་རང་དགྲ་དང་རླུང་གིས་ཇི་ཙམ་འཐེན་པའི་ཤུགས་དེ་དང་། ཁྱོད་རང་འཁོར་གནས་ཀྱི་ལྟེ་བ་འདི་ནས་ཐག་ཇི་ཙམ་རིང་བ་འདི་གཉིས་བར་ལ་ཡ་འབྲེལ་བ་དམ་པོ་ཡོད་རེད། དེ་ལ་སྐར་མ་རེ་འཁོར་ཐེངས་ཀྱི་གྲངས་དེ་བསྒྱུར་དགོས་པ་རེད། ཤེས་སོང་ངས། དེ་ཟེར་དུས་ཝི་མཉམ་པ་རེད། ཨར་ལ་ཨོ་མེ་ག་བསྒྱུར་བ་དང་། འཁོར་གནས་ཀྱི་ལྟེ་བ་ནས་ཕར་ཐག་རིང་དུ་རིང་དུ་སོང་བ་རེད། མགྱོགས་ཚད་ག་རེ་རེད་པས། ཁྱེད་རང་ཚང་མ་འཁྱག་ཤུད་གཏོང་བའི་སྐབས་ལ་ཡ། གཅིག་འཁོར་གནས་ཀྱི་ལྟེ་བ་ལྟ་བུར་བསྡད། གཞན་ཚང་མ་ལག་གདང་སྦྲེལ་ནས་སྐོར་ར་བརྒྱབ། ཁྲེལ་དང་ཆག་ལི་ག་རེ་བྱེད་ཀྱི་ཡོད་རེད་པས། ཁྲེལ་དང་ཆག་ལི་ཐིག་གནས་གཅིག་སྟེང་དུ་སྐོར་གྱི་ཡོད་རེད། རེད་བ། གལ་སྲིད་ཐིག་དེ་ཁ་ཐུག་ཡོད་པ་ཡིན་ན། མཐའ་འགྲམ་དུ་ཡོད་པའི་མི་དེ་མགྱོགས་པ་འཁོར་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་འཁོར་གནས་ཀྱི་ལྟེ་བ་ནས་ཐག་རིང་བ་ཡོད། ཨོ་མེ་ག་གཅིག་པ་གཅིག་རྐྱང་རེད། སྐར་མ་རེ་ལ་འཁོར་ཐེངས་ཇི་ཙམ་འཁོར་བ་དེ་ཨོ་མེ་ག་ཡིན། ཟུར་གཅིག་འཁོར་བ་ལྟ་བུ་རེད། ངའི་ལག་པའི་ཆ་ཤས་ཚང་མ་ཚད་རྡུལ་གཅིག་ཏུ་མཉམ་དུ་འཁོར་བ་རེད། ཡིན་ནའི་ངའི་མཛུབ་མོའི་རྩེ་མོར་འགྲམ་ཁུ་དཀྲོག་བྱེད་ཀྱི་གཡབ་གཅིག་གིས། འགྲམ་ཁུ་དཀྲོག་བྱེད་ཀྱི་གཡབ་གཅིག་གིས་འགྲམ་ཁུ་ལ་གཞུ་ཐུབ་པ་དང་ལག་པས་གཞུ་མི་ཐུབ་པའི་རྒྱུ་མཚན་ག་རེ་ཡིན་ནམ། དེ་གཉིས་ཀྱི་ཁ་ཕྱོགས་གཅིག་རང་ཡིན་ན་ཡང་གཡབ་དེ་ཡུ་བ་རིང་པོ་ཡིན་དུས་མྱུར་ཚད་མཐོ་བ་ཡོད། དེ་འདྲ་བྱས་ནས་འགྲམ་ཁུའི་སྟེང་དུ་གློ་བུར་དུ་གཞུ་ཐུབ་པ་བྱུང་བ་རེད། དེ་འདྲ་ཡིན་དུས་ཁྱེད་རང་ལྟེ་བ་ནས་ཇི་ཙམ་ཐག་རིང་བ་ཡོད་པ་དེ་ཙམ་གྱིས་མགྱོགས་པ་འགྲོ་དགོས་པ་རེད། ཟུར་ཁུག་ངེས་ཅན་གྱི་མྱུར་ཚད་ཞིག་ཡོད་པ་ཡིན་པ་ཡིན་ན། འདི་ཟུར་ཁུག་གི་མྱུར་ཚད་རེད། དེ་ལྟེ་བ་ནས་བརྩིས་པའི་རྒྱང་ཐག་རེད། མགྱོགས་ལོས་འགྲོ་དགོས་པ་བསྟན་ཐུབ། སོང་ཙང་འཁོར་སྟེགས་དེའི་མཐའ་འགྲམ་དུ་ཡོད་པའི་སྤྲང་པོ་དེའི་མགྱོགས་ཚད་མཐོ་བ་ཡོད། འོན་ཀྱང་ངས་འདི་འདྲ་བྱས་ནས་སྐོར་ར་རྒྱག་དུས་ཐོག་མར་འཁོར་སྟེགས་ཟུར་ཁུག་ངེས་ཅན་གྱི་འགུལ་སྐྱོད་ཅིག་ཡོད་རེད། དེ་ནས་མུ་མཐུད་དེ་འཁོར་དུས་གཟུགས་པོའི་འགུལ་སྟངས་ངེས་ཅན་ཞིག་ཡོད། མུ་མཐུད་ནས་མར་འཁོར་ཡོང་པའི་སྐབས་ལ་ཡ་གཟུགས་པོའི་འགུལ་སྟངས་ངེས་ཅན་ཞིག་ཡོད། འདི་ལ་ཡ་ཟུར་ཁུག་ཅིག་རྙེད་པ་རེད། འདི་ཧ་ཅང་ཆེན་པོ་ཡོད་རེད། ངས་ལྗིད་ཁོག་འདི་ཚོ་འདུག་སེ་ཡར་བཀྱགས་པའི་སྐབས་ལ་ཟུར་ཁུག་ཆེན་པོ་ཡོད་རེད། ངས་འཁོར་ཡག་བཀག་ཡག་གི་ནུས་པ་དེ་ལག་པ་བརྐྱངས་པའི་སྐབས་སུ་ལ་ཡ་ཤུགས་ཆེ་བ་ཡོད་རེད། འགྲོ་ཡག་ལ་དཀའ་ལས་ཁག་གི་ཡོད་རེད། གཅིག་བྱས་ན། ཡིན་ནའི་ངས་ཕྱིན་པ་རེད། འགྲོ་བའི་སྐབས་ལ་ཚད་གཞི་གཅིག་སྒང་ལ་ཕྱིན་པ་རེད། ཕྱིན་ནས་འཁོར་ཤུགས་འཕར་མ་གང་ཡང་ཡོད་མ་རེད། འཁོར་ཤུགས་འཕར་མ་མེད་ན་འཁོར་སྟོབས་ལ་ཐེ་ཇུས་བྱེད་མཁན་ཡོད་མ་རེད། ང་རང་གིས་འགུལ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་། འདིའི་སྐབས་ལ་ཡ་སྐོར་ར་འཁོར་བའི་མྱུར་ཚད་ཀྱང་རང་འཇགས་གནས་ཀྱི་ཡོད་རེད། ང་ཚོས་གནད་དོན་འདིའི་སྐོར་སྐད་ཆ་བྱས་ཟིན་པ་རེད། གལ་ཏེ་ང་ཚོས་ཅ་ལག་ཅིག་འདིར་ཡོང་བ་ཆ་བཞག་ཅ་ལག་གཞན་ཞིག་འདིར་ཡོང་བ་ཡིན་ན་དེས་གཞན་དེ་ལ་ཕོག་ན། ཁྱེད་རང་ཕྱི་ལོགས་དེ་ལ་ཡ་ཐེ་ཇུས་བྱེད་དགོས་ཀྱི་མ་རེད། ཅ་ལག་གཉིས་ཕན་ཚུན་མ་ཐུག་གོང་ལ་འགུལ་སྐྱོད་ག་རེ་ཡོད་པ་དེ་དང་། ཕན་ཚུན་ཐུག་ཟིན་ནས་ག་རེ་རག་གི་རེད་པས། ཁྱེད་རང་ལ་ཡང་འགུལ་སྐྱོད་གཅིག་པ་རག་གི་རེད། བསྐྱར་དུ་བགོ་འགྲེམས་བྱེད་སྲིད་པ་རེད། དྲན་གྱི་འདུག་གས། དེ་ལ་ང་ཚོས་དྲང་ཐིག་འགུལ་སྐྱོད་ཀྱི་སོ་གནས་སྣང་ཚུལ་ཟེར་ལབ་པ་རེད། དྲང་ཐིག་ཟེར་ན་ཐིག་ཐད་ཀ་ལ་ཟེར་བ་རེད། སྐབས་འགའ་ཤས་ལ་དངོས་ཁམས་རིག་པར་འགུལ་སྟོབས་དེའི་ཁ་གཏད་ལྟ་བུར་འཁོར་སྟོབས་འགུལ་སྐྱོད་ཅིག་ཀྱང་ཡོད། གལ་སྲིད་དངོས་པོ་ཞིག་འཁོར་གྱི་ཡོད་ན། དེའི་གཟུགས་ཁུག་གི་འགུལ་སྟོབས་རྩིས་རྒྱོབ་དང་། དེ་ག་འདྲ་བྱས་ཀྱང་རང་སོར་གནས་ཀྱི་རེད། གལ་ཏེ་ཕྱི་ནས་དེ་ལ་ཡང་འགོག་རྐྱེན་ཞིག་མ་བྱུང་པ་ཡིན་ན། ཟུར་ཁུག་གི་འགུལ་སྟོབས་དེ་རང་འཇགས་གནས་ཀྱི་ཡོད་རེད། ད་ངས་མགྱོགས་རུ་བཏང་པའི་སྐབས་ལ་ཡ། ངས་ཟེར་ན་འཁོར་སྟོབས་འགུལ་ཤུགས་རང་བཞིན་དེ་མར་དམའ་རུ་བཏང་རྗེས་ངས་གཟུགས་ཁུག་འགུལ་སྟོབས་རང་བཞིན་མར་དམའ་རུ་བཏང་ན། ཨོ་མའི་སྐབས་ལ་ཁྱད་པར་ག་རེ་འགྲོ་གི་འདུག་གས། བཤད་ཐུབ་ཀྱི་འདུག་གས། དེ་གང་མཐོང་བ་དེ་རེད། འདི་གཉིས་བསྒྱུར་བའི་སྐབས་ལ་ཡ་ག་རེ་ཡོང་གི་རེད་པས། འདི་འདི་ལ་བསྒྱུར། གཅིག་པ་གཅིག་པ། དངོས་ཁམས་རིག་པའི་སྐབས་སུ་ཡང་ང་ཚོས་རྟོག་ཞིབ་ནན་པོ་བྱས་ནས་བྱེད་དགོས་ཀྱི་ཡོད་རེད། ང་ཚོས་སྐབས་འདི་ལ་ཡང་རྟོག་ཞིབ་ནན་པོ་བྱས་ནས་བྱས་པ་ཡིན་ན་གནས་ལུགས་ཧ་ཅང་འདྲ་བ་ཕན་ཚུན་གྱི་ཁྱད་པར་དེ་ཚོ་དབྱེ་བ་འབྱེད་ཐུབ་ཀྱི་ཡོད་རེད། མི་ཁ་ཤས་ཀྱི་ངོས་ནས་ད་འདི་སློབ་ཚན་མགོ་རྙོག་ཆེ་བ་ཞིག་རེད་ཟེར་སྲིད་ཀྱི་རེད། ད་ག་རེ་བྱས་སོང་ལྟོས་ཨ། ད་ངས་གཅིག་བྱེད་ཡ་ཡིན། ངས་ཁྱེད་རང་ཚོ་ལ་དྲི་བ་དྲི་ཡ་ཡིན། ཁྱེད་རང་ཚོས་ལན་བརྒྱབ་པའི་སྐབས་ལ་ཡ། ལན་དེ་ངས་བསྐུར་བཞག་པའི་དྲི་བ་དེ་གི་ལན་ཡིན་པའི་རེ་བ་ཞུ་གི་ཡོད། གཅིག་བྱས་ན་ངས་དྲི་བ་བསྐུར་བ་དེ་གི་ལན་མ་ཡིན་ཀྱང་དེ་དང་འབྲེལ་བ་ཡིན་སྲིད། རེད་བ། ངས་ཡང་བསྐྱར་འདིའི་སྒང་ལ་ཡར་འཛེགས་བྱས་འདུག་སེ་ཕར་སྐོར་སྐོར། ངས་ལག་པ་ཚུར་བསྐུམ། ལག་པ་ཕར་བརྐྱངས། ཁྱེད་ཚོ་ག་ཚོད་ཀྱིས་མཐོང་བྱུང་། ངས་ལག་པ་ཚུར་བསྐུམ་པའི་སྐབས་ལ་ཡ། མགྱོགས་པ་བྱུང་བ་རེད། ངའི་ཟུར་ཁུག་གི་འགུལ་སྟངས། ལག་པ་ཕར་བརྐྱངས་པའི་སྐབས་ལ་ཡ། ངའི་ཟུར་ཁུག་གི་འགུལ་སྟངས་དལ་དུ་ཕྱིན་པ་རེད། རོགས་པ་དང་གྲོས་བསྡུར་བྱེད་སྟངས། ཚང་མ་ཡིན་ད། ཁྱེད་ཚོ་ག་ཚོད་ཀྱིས་ཧི་བིད། ངས་དེ་ལ་ཡ་འགྱུར་བ་ཕྱིན་པ་མཐོང་སོང་། ཡིན་ནའི་ངས་ཟུར་ཁུག་འགུལ་སྟངས་ལ་ཡ་འགྱུར་བ་ཕྱིན་པ་མཐོང་མ་སོང་། ཚང་མ་གཅིག་པ་རེད་ཤག་ཁྱེད་རང་ག་རེ་བྱས་ན་ཡང་། ལག་པ་རྐྱོང་དང་། འགྲིག་ཤག་ད་བྱས་ན་འགྲིག་ཤག་ད། འོ་ན་ངས་ཡང་བསྐྱར་བྱས་ཀྱི་དྲི་བ་གཞན་ཞིག་དྲི་གི་ཡིན། ལག་པ་ཚུར་བསྐུམ་དུས། ཁྱེད་རང་ཚོ་ག་ཚོད་ཀྱིས་ཟུར་ཁུག་གི་མྱུར་ཚད་འཕར་བ་མཐོང་གི་འདུག་གས། མྱུར་ཚད་ཀྱི་ཁྱད་པར་མ་མཐོང་མཁན་ག་ཚོད་ཡོད། ངས་ཡར་ལངས་རྗེས་ཁྱེད་རང་ཚོ་ག་འདྲས་འདུག་ལྟ་གི་ཡིན་ད། ཡ། ངས་མཇིང་པའི་ཚིགས་བུད་འགྲོ་བྱས། འཁོར་ཚད་མགྱོགས་སུ་འགྲོ་བ་མཐོང་སོང་ང་། ཡིན་ནའི་ཟུར་ཁུག་འགུལ་སྟངས་མྱུར་དུ་ཕྱིན་པ་མཐོང་གི་མ་རེད། ཟུར་ཁུག་འགུལ་སྟངས་མྱུར་དུ་ཕྱིན་པ་མ་མཐོང་ཙང་། ཁྱེད་རང་ཚོས་དེ་འཚོལ་དགོས་རེད། ཟུར་ཁུག་འགུལ་སྟངས་ཟེར་དུས་གནས་ཚུལ་གཉིས་ལྷན་ཅིག་ཏུ་སེམས་ལ་འཆར་དགོས། འགོག་ཤུགས་ག་ཚོད། འདི་འདྲ་བྱེད་པའི་སྐབས་སུ་མཐོ་ཤོས་ཡིན་པ་དེ་དང་། སྐོར་ར་འཁོར་བའི་སྐབས་སུ་ལ་ཡ་མགྱོགས་ལོས་ཡིན་པ་དེ་གཉིས། གནས་ཚུལ་མི་འདྲ་བ་གཉིས་ཀླད་པའི་ནང་དུ་གནས་ཚུལ་མི་འདྲ་བ་གཉིས་དུས་གཅིག་ཏུ་ཉར་ཐུབ་པ་འདུག་བསམ་མཁན་ག་ཚོད་ཡོད་པས། དངོས་ཁམས་རིག་པ་སློབ་སྦྱོང་བྱེད་མཁན་ཡིན་ན་དེ་འདྲ་བྱེད་དགོས་རེད། རེད་བ། དེ་ཤེས་སོང་ང་། འདི་ལ་ཡ་དྲི་བ་ཅིག་དྲི་ཡ་ཡོད། མི་ཁ་ཤས་ཀྱིས་ལབ་ཡ་ལ། འཛམ་གླིང་ལྷོ་བྱང་གི་འཁྱགས་རོམ་འདི་ཕར་བཞུ་བ་ཡིན་པ་ཡིན་ན། སའི་གོ་ལའི་རང་འཁོར་བྱེད་སྟངས་ལ་ཁྱད་པར་འགྲོ་གི་རེད་ཟེར་གྱི་ཡོད་རེད། ད་ལྟ་ང་ཚོས་ཆུ་ཚོད་24ནང་ལ་སྐོར་ར་ཐེངས་གཅིག་རྒྱབ་ཀྱི་ཡོད་རེད། དེ་ལ་ང་ཚོས་ཉི་མ་གཅིག་ཟེར་གྱི་ཡོད་རེད། མི་ཁ་ཤས་ཀྱིས་ལབ་ཡ་ལ། འཛམ་གླིང་ལྷོ་བྱང་གི་འཁྱགས་རོམ་བཞུ་བ་ཡིན་པ་ཡིན་ན། སའི་གོ་ལའི་རང་འཁོར་གྱི་དུས་ཡུན་ཆུ་ཚོད་24དེ་དུས་ཡུན་ཆུ་ཚོད་24ཏག་ཏག་བསྡད་ཀྱི་མ་རེད། ཁོ་ཚོའི་གི་བསམ་ཚུལ་བྱས་པ་ཡིན་ན་འཛམ་གླིང་ལྷོ་ཕྱོགས་ཀྱི་འཁྱགས་རོམ་བཞུ་བ་ཡིན་ན། དེ་ཕར་གྲམ་འགྲོ་གི་རེད། ཁྱེད་རང་གིས་བྱས་ན། སའི་སྣེ་མོར་ཡོད་པའི་འཁྱགས་རོམ་འདི། ཕར་བཞུ་བྱས། གྲམ་འགྲོ་གི་རེད། ང་རང་ཚོ་ཉིན་གཅིག་གི་རིང་ཐུང་ལ་ཁྱད་པར་ག་རེ་ཡོད་རེད། གྲོགས་པོ་དང་གྲོས་བསྡུར་བྱེད་ད། ཡིན་ད་ཡིན་ད་ཡིན་ད། འོ་ཡིན་ད་མི་སི་སི་པི་རྒྱུག་ཆུ། དེའི་སྟོད་ཕྱོགས་སུ་སྙིགས་རྡོ་མང་པོ་ཡོད་རེད། སྙིགས་རྡོ་དེ་ཚོ་ཕར་ལྷོ་ཕྱོགས་སུ་འཁྱེར་འགྲོ་བའི་སྐབས་སུ་ལ་ཡ་ཉི་མ་ལ་ཡ་རིང་ཐུང་གི་ཁྱད་པར་འདྲ་བོ་བཟོ་གི་ཡོད་རེད་པས། ནིའུ་ཨོ་ལིན་བར་དུ། རེད་བ། སོང་ཙང་། ག་རེ། ག་རེ་བསྟན་པ་རེད་ལབ་ན་འཛམ་གླིང་བགོ་བཤའ་རྒྱབ་སྟངས་དེ་འཁོར་སྟོབས་ཀྱི་འགོག་ཤུགས་རང་བཞིན་ལ་འགྱུར་བ་ཕྱིན་ན། རང་འཁོར་གྱི་མྱུར་ཚད་ལ་ག་རེ་ཡོང་གི་རེད་པས། དེ་ཡང་ཁྱད་པར་འགྲོ་གི་ཡོད་རེད། གཅིག་མར་ཆག་ན་གཞན་པ་དེ་ཡར་འཕར་གི་རེད། གསལ་པོ་ཆགས་སོང་ང་། དེ་འདྲ་སོང་ཙང་གནམ་ལ་ཡ་སྐར་མ་ཧ་ཅང་མང་པོ་ཡོད་པ་དེ་ཚོ་ཚང་མ་ལོག་གི། དེ་ཚང་མས་དལ་པོ་དལ་པོ་བྱས་ནས་རང་འགུལ་བྱེད་བཞིན་དུ་རེད་བ། སྐར་མ་དེ་ཚང་མས་དལ་པོ་རང་འགུལ་བྱེད་བཞིན་པའི་སྐབས་ལ་ཡ་གོ་ལའི་འཐེན་ཤུགས་ཀྱིས་ཉེ་རུ་ཉེ་རུ་ཉེ་རུ་འདུས་རྗེས། དེའི་རིང་འགོར་གྱི་མྱུར་ཚད་ལ་ཁྱད་པར་གང་འདྲ་ཞིག་བཟོ་གི་རེད་པས། དེ་ལ་ཡ་དགུ་ཚིགས་གསར་བ་ཞིག་ཆགས་པ་ཡིན་ན། སྐར་མ་དེ་ཚོ་ལ་ཕན་ཚུན་གྱི་ཕར་ཐག་ཉེ་རུ་ཉེ་རུ་ཕྱིན་པ་ཡིན་ན། ཚོད་དཔག་བྱེད་དང་རིང་འགོར་གྱི་མྱུར་ཚད་ག་རེ་ཡོང་གི་རེད་པས། འཁོར་བྱས་སྒོར་སྒོར་ཆེན་པོ་ཞིག་ཆགས་འགྲོ་གི་རེད། རྣམ་པ་ཚོ། དེའི་རྣམ་པ་དེ་རེད། གནམ་རིག་པ་དེ་ཚོ་ལ་བལྟས་པ་ཡིན་ན། གནམ་རིག་པ་དེ་ཚོས་ག་དུས་ཡིན་ན་ཡང་གཟུགས་སྐུའི་འགུལ་སྟངས་ལ་དོ་སྣང་བྱས་བསྡད་ཀྱི་རེད། གང་ཡིན་ཟེར་ན་དེ་དོ་སྣང་བྱེད་ས་དེ་རེད། དགུ་ཚིགས་གཅིག་གི་གཟུགས་སྐུའི་འགུལ་སྟངས་ག་འདྲ་ཞིག་ཡོད་པ་ཡིན་ནའི་ལས། གཟུགས་སྐུའི་འགུལ་སྟངས་གཅིག་པ་ཡོང་གི་རེད། དགུ་ཚིགས་གཞན་ནང་ལ་ཡང་། ཡིན་ནའི་དེ་བསྡམས་པ་ཡོད་ན། ཕན་ཚུན་ཉེ་བོ་ཡོད་ན། དེའི་མྱུར་ཚད་མཐོ་བ་ཡོང་གི་རེད། དེ་ཡོང་གི་འདུག་བ་རྣམ་པ་ཚོ། དེ་འཇིག་རྟེན་ཁམས་འདིའི་སྒྲིག་སྲོལ་དེ་རེད། ང་ཚོས་མཐོང་བའི་དཔེ་མཚོན་ཆུང་ཆུང་ཞིག་ཡིན། དྲི་བའི་དུས་ཚོད་ཡིན་ད། འདིར་ང་ལ་ཆུ་ཞིག་ཡོད། ང་ལ་ཡང་ཆུ་ཕྲན་བུ་ཞིག་ཡོད་རྣམ་པ་ཚོ། བཟོ་ལག་གི་ནང་དུ་ཡོད་པའི་ཆུ་དེ་ངས་ག་རེ་བྱེད་ཀྱི་ཡིན་པ་རྣམ་པ་ཚོས་ཤེས་ཤེས་པ་རེད་བ། ད་ལྟ་ང་ཚོས་གླེང་བཞིན་པ་དེ་ལྟེ་བར་ཕྱོགས་པའི་ནུས་པའི་འཐེན་ཤུགས་སྐོར་རེད། སོང་ཙང་ངས་བཟོ་བའི་ནང་དུ་ཆུ་ཁྱེར་ནས་ག་རེ་བྱེད་ཀྱི་རེད་པས། ཆུ་དེ་སྐོར་ར་བསྐོར་ནས་མགོའི་སྟེང་སླེབས་པའི་སྐབས་ལ་ཡང་བཀག་པ་ཡིན་ན་ག་རེ་བྱེད་ཀྱི་ཡིན་ན། ཨོ་ཡིན་ནའི་ངས་འདི་བཀག་གི་མིན། མགོ་མ་གཏུག་ཡིན་ན་ཕར་གཡུག་གི་ཡིན་ད། གཅིག་བྱས་ན་ཁྱེད་རང་ཚོ་ཕྱོགས་སུ་གཡུག་གི་ཡིན་ད། དངོས་ཁམས་རིག་པའི་འགུལ་སྐྱོད་ཀྱི་ངེས་ཤེས་ལ་ཡང་ཡིད་ཆེས་ཡོད་པས། ད་འགྲིག་ཤག་ད་དེ་ཡིན་ནའི་ད་དེ་ཡིན་ནའི་ཆུ་རེད། ཆུ་དེ་བཟོ་བའི་ནང་ནས་ཕྱིར་མར་མི་འབོ་བའི་རྒྱུ་མཚན་ག་རེ་ཡིན་ན། ཁྱོད་ཚོ་ག་ཚོད་ཀྱིས། དེ་ལ་ཡ། དམིགས་བསལ་གྱི་རྒྱུ་མཚན་འདི་རེད་བྱས་ནས་གང་ཡང་ཞུ་ཡ་མེད། དེ་ཁོ་གི་ཡོད་ཙང་། དངོས་ཁམས་རིག་པའི་ཁྲིམས་དེ་ཕར་བཤིག་པ་རེད། ག་རེ་བྱས་ནས་འདིའི་ནང་གི་ཆུ་དེ་ཕྱི་ལ་མ་འཕོ་བ་ཡིན་ན། ག་རེ་བྱས་ནས། ངས་ཕོ་ལོང་འདི་སྐུད་པ་འདི་ལ་བརྟེན་ནས་བླངས། ངས་འདི་སྐོར་ར་རྒྱབ་བཅུག་འདི་འདྲ། འདི་འདྲ། འདི་འདྲ། ཡང་ན་ངས་འདུག་སེ་སྐོར་ར་རྒྱབ། རེད་བ། ཡང་ན་དེ་འདྲས། འདི་ལམ་ངེས་ཅན་ཞིག་བརྒྱུད་གཡོ་འགུལ་བྱེད་དགོས་པ་གང་ཡིན་ནམ། གཅིག་བྱས་ན་ཕལ་ཆེར་ཕར་འཐེན་མཁན་ཞིག་གིས་ཕོ་ལོང་འདི་འཐེན་གྱི་ཡོད་ཀྱི་རེད། དེ་འདྲས་བཤད་ན་ཕྲུ་གུའི་སྐད་ཆ་འདྲ་བོ་རེད། ཡིན་ནའི་ཁྱེད་རང་ཚོས་བྱས་པ་ཡིན་ན་ཕོ་ལོང་འདི་ཕྱི་ལ་ཕར་འཐེན་མཁན་གང་ཡང་ཡོད་མ་རེད་ལབ་ཀྱི་རེད། ཕོ་ལོང་འདི་ཕྱོགས་ག་རེའི་ཕྱོགས་སུ་ཕར་འཐེན་གྱི་རེད་པས། ཕྱི་རེད་ནང་རེད། ནང་ནས་འགོ་བཙུགས་རེད། ནང་ནས་འགོ་བཙུགས། རེད་བ། རེད། ནང་ཕྱོགས་སུ་འཐེན་གྱི་ཡོད། མི་མང་པོ་ཞིག་གིས་འདི་ཤེས་ཀྱི་མེད་པ་ཁྱེད་ཚོས་ཤེས་ཀྱི་ཡོད་བ། བྱས་ཙང་ཕྱི་ལོགས་ལ་འཐེན་མཁན་ཞིག་ཡོད་རེད་བསམ་གྱི་ཡོད་རེད། ད་ག་ནང་བཞིན་བཟོ་བའི་ནང་ལ་ཡོད་པའི་ཆུ་དེ་ངས་སྐོར་ར་སྐོར་ར་སྐོར་ར་བསྐོར་བའི་སྐབས་ལ་ཕྱི་ལོགས་ནས་དེ་ཡར་ཕུད་མཁན་ཞིག་ཡོད་རེད་བསམ་གྱི་ཡོད་རེད། དེ་ལ་ཐ་སྙད་ཅིག་ཡོད་རེད། ཁྱེད་ཚོས་དེ་ཤེས་ཀྱི་ཡོད་པས། དེ་ལ་ཡང་ལྟེ་བར་མངོན་པར་ཕྱོགས་པའི་ནུས་པ་ཟེར་བ་རེད། ལྟེ་བར་མངོན་པར་ཕྱོགས་པའི་ནུས་པ། དབུས་ནས་ཕར་འགྲོ་མཁན་གྱི་ནུས་པ་དེ་ལ་ཟེར་བ་རེད། ཡིན་ནའི་དེ་ག་རེ་རེད་པས། ད་ཡིན་པ་ཡིན་ནའི་ལས་ཕོ་ལོང་དེ་འདི་ནས་ཕར་འབུད་རྒྱག་རྒྱག་མཁན་གྱི་ནུས་པ་ཞིག་དམིགས་བསལ་གྱི་གང་ཡང་ཡོང་གི་ཡོད་མ་རེད། ཆུ་དེ་བསྐོར་བའི་སྐབས་སུ་ཕྱི་ལོགས་ལ་ཡར་ཕར་ཕུད་མཁན་གྱི་ལྟེ་བར་ཕྱོགས་པའི་ནུས་པ་ཞིག་ཡོད་མ་རེད། སྐབས་གཉིས་ཀར་ཡོད་བསྡད་པའི་ནུས་པ་གང་ཡིན་པ་དེ་ཕྱོགས་ག་རེའི་ཕྱོགས་སུ་ཕར་འཐེན་གྱི་ཡོད་རེད་པས། ཚུར་འཐེན་པ་རེད། ངས་སྐུད་པ་དེ་ཚུར་འཐེན་དགོས། གལ་ཏེ་འཐེན་མཚམས་བཞག་ནས་ལག་པ་ནས་སླེབས་པ་ཡིན་ན་ག་རེ་བྱེད་ཀྱི་རེད་པས། ཕོ་ལོང་འདི་ཕར་འགྲོ་གི་རེད། ཡང་ན་ཡང་བསྐྱར་མུ་མཐུད་ནས་འགྲོ་གི་ཡོད་རེད་པས། འདི་འགོག་ཤུགས་རང་བཞིན་ངེས་སྲོལ་རེད། ང་ཚོས་འགྱིང་རྟའི་སྐོར་ལ་བཤད་ཟིན་པ་རེད། གལ་སྲིད་སྐུད་པ་འདི་འདི་རང་ནས་ཆད་ན། སྣེ་རང་ནས་ཆད་ན། སྣེ་ད་ག་རང་ནས་ཆད་པ་ཡིན་པ་ཡིན་ན། སྣེ་དེ་ལ་དེ་འོག་དེ་ལ་ཡོད་པའི་སྐབས་ལ། ཕོ་ལོང་འདི་ག་པར་འགྲོ་གི་རེད་པས། འདི་ཕལ་ཆེར་ཚང་མས་ཤེས་མདོག་ཁ་པོ་རེད། མར་ལྷུང་ནས་ཞྭ་ལའི་སྟེང་ལ་བརྡབ་ཀྱི་རེད་ཟེར་མཁན་ག་ཚོད་ཡོད་པས། ཡང་ན་ཁྱེད་ཚོའི་ནང་ལ་ཡང་ཕོ་ལོང་འདི་མར་མ་ལྷུང་བར་བར་སྣང་དུ་འཁོར་ནས་སྡོད་ཀྱི་རེད། དེ་ལ་ཡང་ནུས་ཤུགས་དགོས་ཀྱི་མེད་ཟེར་མཁན་ག་ཚོད་ཡོད་པས། ཡིན་ད། ཡིན་ད། ཡང་ན་འདི་ལ་ཡོད་པའི་སྐུད་པ་དེ་ཆད་མ་ཐག་ཕོ་ལོང་དེ་མ་འཁོར་བྱས་ནས་ཐད་ཀར་འགྲོ་དགོས་རེད་ཟེར་མཁན་ག་ཚོད་ཡོད་པས། ཇི་སྲིད་ནུས་པ་ཡོད་པ་དེ་སྲིད་དུ་ནུས་པ་དེ་འཐེན་ནས་འཁོར་ནས་སྡོད་ཀྱི་རེད། འདིའི་ནུས་པ་དེ་མཚམས་ཆད་པ་དང་དུས་མཚུངས། འགོག་ཤུགས་རང་བཞིན་གྱི་ངེས་སྲོལ་གྱི་དབང་དུ་འགྲོ་གི་རེད། དངོས་པོ་དེ་ཐད་ཀར་མྱུར་ཚད་གཅིག་རང་གི་ཐོག་ལ་ཡང་འགུལ་འགྲོས་བྱེད་ཀྱི་ཡོད་རེད་ཟེར་བ་རེད། ང་ཚོས་དེ་ལ་ཡང་མྱུར་ཚད་གཅིག་རང་གི་ཐོག་ལ་ཕྱིན་པ་ཟེར་གྱི་ཡོད་མ་རེད། དེ་བཤད་ཡ་ལ་ཡང་ཚིག་གཉིས་རང་ཡོད་རེད། འཕར་ཆག་མེད་པའི་མྱུར་ཚད། འཕར་ཆག་མེད་པའི་མྱུར་ཚད། འཕར་ཆག་མེད་པའི་མྱུར་ཚད་ལབ་ན། ཁ་ཕྱོགས་མ་དཀྱོགས་པར་མྱུར་ཚད་རང་སོར་འགུལ་སྐྱོད་བྱེད་པ། རེད་བ། ནུས་ཤུགས་གཅིག་གིས་ཤུགས་རྐྱེན་མ་བྱས་ན། ཁ་ཕྱོགས་མ་དཀྱོགས་པར་མྱུར་ཚད་རང་སོར་འགྲོ་གི་རེད། བྱས་ཙང་ད་དེ་ཚུར་འཐེན་གྱི་ནུས་ཤུགས་རེད། ནུས་ཤུགས་ཀྱིས་དབུས་ཀྱི་ཕྱོགས་སུ་འཐེན་པ། ཁྱེད་རང་མོ་ཊ་གཏོང་བའི་སྐབས། གློ་བུར་དུ་མོ་ཊའི་ཁ་གཡོན་ཕྱོགས་ལ་གཅུས་པ་ཡིན་ན། དེ་ནས་དང་མོ་ཊའི་མགོ་ལ་བརྡབ་ཀྱི་རེད་བ། རང་ལག་པ་ག་རེ་བྱས་སོང་། དེ་ཤེས་མ་སོང་། ངའི་གཟུགས་པོ་དེ་གཡོན་ཕྱོགས་ལ་འཐེན་མཁན་ཞིག་འདུག་ལབ་པ་ཡིན་ན་འགྲིག་པ་རེད། ནོར་བ་རེད། མ་རེད། ཁྱེད་རང་མོ་ཊ་གཏོང་བཞིན་པའི་སྐབས་ལ་ཡ་ག་རེ་བྱུང་གི་རེད་པས་ལབ་ན། ཐད་ཀར་མདུན་ལ་ཡ་འགྲོ་གི་ཡོད་རེད། ཡིན་ནའི་མོ་ཊ་འདུག་སེ་ཕར་འགྲོ་དུས། ཁྱེད་རང་གི་མོ་ཊའི་ནང་གི་ཆབ་ས་དེ་བཅིངས་ཡོད་མ་རེད། བྱས་ཙང་ག་རེ་བྱེད་ཀྱི་རེད། ཁྱེད་རང་མདུན་ལ་ཡ་ཐད་ཀར་ཕྱིན་པ་རེད། མོ་ཊ་ཚུར་སླེབས་ནས་ཁྱེད་རང་ལ་ཡ་གཞུས་པ་རེད། བྱས་ཙང་ཁྱེད་རང་གིས་གཞུས་ཡོད་མ་རེད། མོ་ཊས་ཚུར་གཞུས་པ་རེད། ཡང་ན་མོ་ཊས་ཚུར་གཞུས་ཙང་ཁྱེད་རང་མོ་ཊ་ལ་གཞུས་རེད། མོ་ཊ་དེ་ལ་ཡ་ཕྱིར་ཕྱོགས་པའི་ནུས་ཤུགས་ཤིག་ཡོད་རེད། ཁྱེད་རང་ལ་ཡོད་མ་རེད། འདིར་ཕྱིར་ཕྱོགས་པའི་ནུས་ཤུགས་ཡོད། འདི་ལ། དེ་བཞིན་དུ་སྐུད་པ་འདིའི་སྟེང་ལ་ཡ་ཕྱིར་ཕྱོགས་པའི་ནུས་ཤུགས་ཡོད་རེད། ཕོ་ལོང་ལ་ཡོད་མ་རེད། ཤེས་སོང་ང་། སྐུད་པ་འདིས་ཕོ་ལོང་འཐེན་པ་རེད། ཚུར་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 ཚུར། གལ་སྲིད་སྐུད་པ་འདིས་ཕོ་ལོང་ཚུར་འཐེན་གྱི་ཡོད་ན། བྱ་བ། དེའི་འགལ་ཟླ། ཕོ་ལོང་འདིས་སྐུད་པ་དེ་ཕར་ཕུད་དགོས་རེད། ཡིན་ནའི་ཕོ་ལོང་རང་ཉིད་ཀྱི་སྟེང་ལ་ཡ་ནུས་ཤུགས་ཡོད་མ་རེད། གསལ་པོ་བྱུང་སོང་ང་། སང་ཉིན་བར་སྣང་དུ་ཡོད་པའི་གྲོང་སྡེ་རྣམས་འདི་འདྲ་བོ་མཐོང་སྲིད། འདིའི་ཁ་ཞེང་འདི་མོ་ཊ་ལ་ཡོད་པའི་འཁོར་ལོ་དང་འདྲ་བོ་ཡོད་རེད། ཁ་ཞེང་ལ་ཀི་ལོ་མི་ཊར་གཉིས་གསུམ་ཡོད་རེད། འདི་འཁོར་གྱི་ཡོད་རེད། མགྱོགས་ཚད་ངེས་ཅན་ཞིག་གི་ནང་དུ་རང་འཁོར། འདི་ལ་ཡོད་པའི་མི་དེ་ཚོ། སྐོར་ར་བསྐོར་ནས་འགྲོ་གི་ཡོད་རེད། གལ་སྲིད་ཁྱེད་རང་གིས་མོ་ཊའི་འཁོར་ལོ་དཀྱུས་མའི་ནང་གི་ལྒང་བུ་ཕྱིར་བཏོན་ནས། ཡང་ན་རྐང་ག་རི། དེའི་ནང་ལ་ཡ་གྲོག་མ་ཁ་ཤས་བླུགས་རྗེས། ད་དེ་ཕར་འཁྱེར་བྱས་བྲག་ཟུར་ནས་མར་གཡང་གཟར་ཞིག་ལ་ཕར་གཡུགས་བཞག་པ་ཡིན་ན། གྲོག་མས་ག་རེ་བྱེད་ཀྱི་རེད། ཁོ་རང་ཚོ་རང་བཞིན་གྱིས་མར་ཟག་འགྲོ་གི་རེད། དེའི་སྒང་ལ་ཡ་ཁོ་རང་ཚོ་ལ་ཡ་ལྗིད་ཁོག་གང་ཡང་མེད་པ་ཙང་འཇུ་ས་དེ་བརླག་ཚར་བ་རེད། སོང་ཙང་མར་ཚང་མ་ཟག་གི་རེད། དེ་ནས་ཁོང་ཚོས་ལྟོས་དང་ང་ཚོའི་གོ་ལའི་འཐེན་ཤུགས་དེ་སུས་བཅད་པ་རེད་ཟེར་སྲིད། ཡིན་ནའི་འཁོར་ལོ་དེ་ཤུགས་ཀྱིས་བསྐོར་ནས་མར་གཡུགས་ན། མར་གཡུགས་པ་ཡིན་ན། གྲོག་མ་ཚང་མ་ཕྱི་ལ་འཕུར་བ་ལྟ་བུ་བྱེད་ཀྱི་རེད་ཟེར་གྱི་འདུག་འགྲིག་རེད་པས། གྲོག་མ་དེ་ཚོའི་བསམ་བློ་ལ་ཡ་ང་ཚོ་ཕྱི་ལ་འཕུར་མཁན་ཞིག་འདུག་བསམ་སྲིད། ཡིན་ནའི་ཁོང་ཚོ་ནུས་པ་ཞིག་ལ་བརྟེན་ནས་འཁོར་བྱས་བསྡད་ཀྱི་ཡོད། གལ་སྲིད་དེ་ལ་བུ་ག་ཆུང་ཆུང་ཞིག་ཡིན་ན་ཁོང་ཚོ་འདི་ནས་ཕར་འགྲོ་སྲིད། སོང་ཙང་གྲོག་མ་གིས་འདི་ནས་འཐེན། གྲོག་མ་གིས་འདི་ནས་འཐེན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 ། མི་རྣམས་འོ་དེ་བར་སྣང་གི་གྲོང་སྡེ་འདྲ་བོ་རེད། འདི་ལ་ཡོད་པའི་མི་དེ་ཚོས་མགོ་དང་རྐང་པ་ནས་ཕར་འཐེན་འདུག་བྱས་ནས་སྐོར་ར་བརྒྱབ་བྱས་འགྲོ་གི་ཡོད་རེད། འདིའི་མི་དེ་ཚོས་མཐའ་ཟུར་གྱི་ཕྱོགས་སུ་ཕར་འཕུར་བར་བརྟེན། མི་དེ་ཚོའི་བསམ་བློ་ལ་ཡ་ང་ཚོར་འཕུར་མཁན་གྱི་ནུས་ཤུགས་ཅིག་འདུག་བསམ་སྲིད་པ་རེད། ཁོ་ཚོས་དེ་འདྲའི་འཁོར་གྱི་ཡོད་རེད། གལ་སྲིད་ཁྱེད་རང་ཚོ་ལ་ཡ་རོལ་རྩེད་རྩེ་ཡག་གི་འཁོར་ལོ་ཆེན་པོ་འདྲ་བོ་ཞིག་རག་པ་ཡིན་པ་ཡིན་ན་འཐེན་ཤུགས་ཀྱི་ཡོ་བྱད་ཆེན་པོ་ཞིག་རེད། དེའི་ནང་ཞུགས་མྱོང་མཁན་ཡོད་པས། ད་ངས་རྩིག་པ་སྦྱར་བྱས་ཡར་ལངས་བཞིན་པར། དེ་ནས་ངས་འདུག་སེ་མཐའ་འཁོར་ལ་ཕར་འཁོར་བཅུག་བྱས། རིམ་པས་དེ་ནས་ཕར་མགྱོགས་མགྱོགས་མགྱོགས་བཏང་པ་ཡིན་ན་ལས་རང་འཇགས་བསྡད་ཐུབ་ཀྱི་ཡོད་རེད། རྩིག་པ་ལ་སྦྱར་བྱས་འཁོར་བཞིན་པའི་སྐབས་ལ་ཡང་མགོ་ཚུར་ག་ཚོད་འཐེན་པ་ཡིན་ན་ལས་འཐེན་ཐུབ་ཀྱི་མ་རེད། ཁ་བསྐོར་བ་ཡིན་ན་ལས་རྩིག་པ་ལ་སྦྱར་བྱས་འབུད་རྒྱག་ཁྱོན་ནས་བརྒྱབ་ཐུབ་ཀྱི་མ་རེད། འབུད་རྒྱག་རྒྱག་ཡ་དེ་གང་ལས་ཁག་པོ་ཡོད་རེད། གང་ཡིན་ཟེར་ན་ཁྱེད་རང་ལ་ཡང་ཚུར་ཕྱོགས་སུ་འབུད་རྒྱག་བརྒྱབ་པའི་ཚོར་སྣང་ཡོང་གི་རེད། དེ་འདྲ་ཡོང་གི་ཡོད་མ་རེད། མ་གཞི་ཁྱེད་རང་ཕ་གིའི་ཕྱོགས་ལ་ཡང་གཡུག་གི་ཡོད་རེད། ཕ་གིའི་ཕྱོགས་ལ་གཡུག་ཡག་གི་ཚབ་ལ་དེར་གཡུག་བཞག་གི་ཡོད་རེད། དེ་གང་ཡིན་ཟེར་ན་ཚུར་འཐེན་གྱི་ཡོད་རེད། བྱས་ཙང་འདི་ལ་ཁྱེད་རང་ནུས་ཤུགས་ཅིག་གིས་ཚུར་འཐེན་གྱི་ཡོད་རེད། མཇིང་པ་ཚུར་བརྐྱང་ཡག་ལ་དཀའ་ལས་ཁག་པོ་ཡོད་རེད། ཕར་འཐེན་བསྡད་ཀྱི་ཡོད་རེད། ལྟེ་བར་འཐེན་པའི་ནུས་པ། ལྟེ་བའི་ཕྱོགས་སུ་འཐེན་པའི་ནུས་པ། འདི་སང་ཉིན་ང་རང་ཚོ་བར་སྣང་གི་གནམ་གྲུའི་ནང་ལ་འགྲོ་བའི་སྐབས་སུ་ཤེས་ཀྱི་རེད། དེའི་དུས་སུ་ང་རང་ཚོ་སའི་གོ་ལའི་ནང་ལ་ཡ། འཐེན་ཤུགས་མེད་པའི་ས་ཆའི་ནང་སླེབས་པའི་སྐབས་སུ་ཡང་། འདི་ལྟ་བུའི་རང་འཁོར་བརྒྱབ་པ་ལ་བརྟེན་བྱས་འཐེན་ཤུགས་མེད་པའི་ས་ཆ་འདི་ཚོའི་ནང་ལ་ང་རང་ཚོ་སླེབས་པའི་སྐབས་ལ་ཡ། དེ་ལ་ཡ་འཐེན་ཤུགས་ཡོད་པའི་ཚོར་སྣང་ཞིག་སྟེར་སྲིད་ཀྱི་རེད། མ་འོངས་པ་ལ་ཡ་ཁང་པ་འདིའི་ནང་ནས་དེའི་ཐོག་ལ་ཡ་ལས་ཀ་བྱེད་མཁན་མི་ཁ་ཤས་ཡོང་སྲིད་པ་རེད། ཨ་ནི་འདིའི་ནང་ནས་མི་གཅིག་ད་ལྟ་ནས་དེའི་ཐོག་ལས་ཀ་བྱེད་ཀྱི་ཡོད་པ་ངས་ཤེས་ཀྱི་ཡོད། བར་སྣང་ཕྱི་མ་ལ་ཡ་འགྲོ་བ་མིའི་རིགས་འགྲོ་རྒྱུའི་ཐབས་ཤེས་བྱེད་བཞིན་པ་རེད། ང་ཚོས་མགྱོགས་ཚད་ངེས་ཅན་ཞིག་གི་ཐོག་ནས་བཟོ་ཐུབ་ཀྱི་ཡོད་རེད། བཅོས་མའི་འཐེན་ཤུགས་བསྐྲུན་ཐབས། སྐོར་ར་སྐོར་ཡག་འདི་ཚད་ངེས་ཅན་ཞིག་གི་ཐོག་ནས། འགྱིག་དོང་ཕྲ་མོ་ཞིག་གི་ནང་ནས་ཡར་འཛེག་དགོས་ཀྱི་ཡོད་ན། དཀྱིལ་དེ་ལ་ཡར་མདུད་མཚམས་ཤིག་བྱས། དེ་ནས་དཀྱིལ་དེ་ལ་སྒུལ་ཤུགས་གང་ཡང་ཡོད་རེད་པས། འདིའི་སྐོར་ཚད་འདི། དཀྱིལ་དེ། སྐོར་ཚད་ཀླད་ཀོར་རེད། དེ་འདྲ་ཡིན་དུས་ཕྱི་ནང་གང་ལ་ཡང་འཐེན་པའི་ནུས་ཤུགས་མེད་ཙང་། འབུ་གྲོག་མ་ཆུང་ཆུང་དེ་འཁོར་ལོའི་ཟུར་ལ་འཁོར་བྱས་ཡོད་བསྡད་པ་དེ། བྱས་ཙང་དུས་མཚམས་དེ་ལ་ཡ་ལྡིང་བྱས་བསྡད་ཀྱི་རེད། འཁོར་ལོ་དེ་རིའི་རྩེ་ནས་མར་ཟག་པའི་སྐབས་ལ་ཡ། མཁའ་དབྱིངས་སུ་ཟླ་བའི་གོ་ལའི་ནང་རང་འཁོར་བྱེད་བཞིན་པའི་མི་རྣམས་ལ་ཡ་འཐེན་ཤུགས་གང་ཡང་ཚོར་གྱི་མ་རེད། འདི་འདྲ་ཞིག་ལ་ཡ། མི་དེ་ཚོ་ལ་ཡ་འཐེན་ཤུགས་གང་ཡང་ཚོར་གྱི་མ་རེད། འདི་ལ་ཡོད་པ་ཚོ་ཚོར་གྱི་རེད། འགྲོ་བ་མི་ཚོས་ད་ལྟ་དེ་གླེང་སློང་བྱེད་བཞིན་ཡོད་རེད། འགྲོ་བ་མི་ཚོས་ད་ལྟ་ལག་ལེན་བྱེད་ཀྱི་མེད། གང་ཡིན་ཟེར་ན་མི་རྣམས་དེའི་གནས་ཚད་སླེབས་ཡོད་མ་རེད། ང་རང་ཚོ་ལ་ཡང་འདི་ཚོ་ཡོད་པ་ནང་བཞིན་བྱས། བེད་སྤྱོད་ད་ལྟ་བཏང་མེད། ཤེས་ཀྱི་ཡོད་པས། གང་ཡིན་ཟེར་ན་ད་ལྟ་འགྲོ་བ་མི་ཚོ་དུས་རབས་19ནང་ལ་ཡོད། དུས་རབས་22ནང་སླེབས་པའི་རྗེས་སུ་ཙག་ཅིག་མ་ཡིན་པ་བྱས། དེའི་རྗེས་ལ་ཡ། འགྲོ་བ་མི་ཚོས་བྱེད་ཀྱི་རེད། འདི་འདྲ་བ་བྱེད་ཀྱི་རེད། དང་པོ་དེ་ལ་ཡ་མི་ཉུང་ཤས་ཁ་ཤས། དེའི་རྗེས་ལ་ཡ། མང་བ། དེང་སང་ཁྱེད་རང་ཚོ་ལ་ཡ་རྩིས་རྒྱག་འཕྲུལ་འཁོར་ཡོད་པ། མ་རྨོས་ལོ་ཏོག་བླུགས་པའི་སྒམ་ནང་ནས་རག་གི་རེད། སྒམ་འདི་ཁ་ཕྱེ་བའི་སྐབས་སུ། ངས་ཐོག་མར་རྩིས་རྒྱག་འཕྲུལ་འཁོར་ཁྲོམ་རའི་ནང་ལ་ཐོན་པ་དེ་དྲན་གསོས་ཀྱི་འདུག་དེ་དུས་ཧ་ཅང་དཀོན་པོ་རེད། གོང་ཡང་ཧ་ཅང་ཆེན་པོ་རེད། ང་རང་སན་ཧྥ་རན་སི་ཀོ་ནང་གི་སློབ་གྲྭའི་ནང་ལ་ཡོད་པའི་སྐབས་སུ་ང་ཚོ་ལ་ཡ་ལབ་སོང་། དེ་དུས་རྩིས་རྒྱག་འཕྲུལ་འཁོར་ང་ཚོས་ཡིག་ཚད་གཏོང་བའི་སྐབས་སུ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ག་རེ་བྱས་ནས། གང་ཡིན་ཟེར་ན་ཕྱུག་པོ་ཚོས་མ་གཏོགས་ཉོ་ཐུབ་ཀྱི་མེད། སློབ་ཕྲུག་ནང་ཁུལ་དུ་དབུལ་ཕྱུག་གི་རྣམ་པ་མི་མངོན་པའི་ཆེད་དུ་རེད། མི་སུ་གཅིག་གིས་ཀྱང་བེད་སྤྱོད་བྱེད་ཐུབ་ཀྱི་མ་རེད། གོང་དཔེ་ཆེན་པོ་རེད། རག་ཡག་ཀྱང་དཀའ་ལས་ཁག་པོ་རེད། དེང་སང་ག་འདྲས་རེད་པས། མ་རྨོས་ལོ་ཏོག་སྒམ་ནང་ནས་རྩིས་རྒྱག་འཕྲུལ་འཁོར་དེ་རིན་མེད་ཐོག་ལ་ཡ་རག་གི་ཡོད་རེད། རེད་བ། མི་ཚང་མ་ལོ་ལ་ཡོད་རེད། བྱས་ཙང་ད་ལྟའི་སའི་གོ་ལའི་བར་སྣང་དུ་སྐོར་ར་རྒྱག་མཁན་ག་ཚོད་ཡོད་ན། མང་པོ་རེད་ཉུང་ཉུང་། ཉ་ནས་འགོ་བཙུགས། མ་འོངས་པའི་ནང་ལ་ག་འདྲས་ཡོང་གི་ཡོད་ན། ཟླ་བ་ཁ་ཤས་ཅིག་སྔོན་ལ་ཡ་ངས་མཁའ་དབྱིངས་འཕུར་སྐྱོད་པ་ཅིག་ལ་ཡ་སྐད་ཆ་བཤད་པ་ཡིན། ཁོ་རང་སྐྱིད་སྡུག་ཅིག་གི་ཚོགས་མི་རེད་ཤག་ཚོགས་པ་དེའི་ཁོངས་ཞུགས་རྒྱུར་ཉུང་མཐར་སའི་གོ་ལར་སྐོར་བ་ཐེངས་གཅིག་བརྒྱབ་མྱོང་མཁན་ཞིག་དགོས་རེད་ཟེར་གྱི་འདུག་ང་རང་གི་བསམ་པའི་ནང་ལ་ཡ། དེའི་ནང་ལ་ཡ་ཚོགས་མི་ཉུང་ཉུང་ལས་ཡོད་ཀྱི་མ་རེད་བསམ་བྱུང་། ཡིན་ནའི་ཚོགས་པ་ཆེན་པོ་རེད་ཤག་ག་ཚོད་ཡོད་པ་དྲན་པ་བརྗེད་ཤག 100་ལྷག་ཡིན་པ་ཡོད། ཕྲན་ནི་ཤེས་ཀྱི་ཡོད་པས། བྱས་ཙང་སའི་གོ་ལར་ཡ་སྐོར་ར་བརྒྱབ་མྱོང་མཁན་མི་300་ལྷག་ཙམ་ཡོད་ས་རེད་ད། གཅིག་བྱས་ན་ང་རང་ཚོ་འཛིན་ཁང་འདིའི་ནང་ནས་མི་གཅིག་གིས་མཁའ་དབྱིངས་སུ་འགྲོ་སྲིད་པ་རེད། སུ་རེད། ཡར་བཞེངས་དང་། ཕྲན་ནི་ཁྱེད་རང་ཡིན་པས། རྣམ་པ་ཚོ་ཁྱེད་རང་ཚོ་ལ་ཡ་ནང་སྦྱོང་ཡག་པོ་ཞིག་སྤྲོད་ཡ་ཡོད། སྙིང་རྗེ་མོ་ཞིག་ཁྱེད་རང་ཚང་མ་དགའ་བོ་ཞེ་དྲག་ཡོང་གི་རེད། དགའ་བོ་ཡོང་གི་རེད། འདི་ལ་ཡ་ཡོད། དེབ་ནང་ལ་ཡ་མ་རེད། འདི་འདྲས་རེད། འདིར་རྒྱ་སྲན་བླུགས་པའི་ལྕགས་ཀྲིན་ཅིག་ཡོད། རྒྱ་སྲན་དེ་མར་ཐུར་མར་བབས་རིས་བཏང་ན་རིལ་འགྲོ་གི་རེད། ཤིང་ཏོག་གི་ཁུ་བ་བླུགས་པའི་ལྕགས་ཀྲིན་ཅིག་ཡོད། ཤིང་ཏོག་གི་ལྕགས་ཀྲིན་དེ་ཡང་མར་བབས་རིས་ཐེབས་འགྲོ་གི་རེད། འདི་གཉིས་གཉིས་ཀ་ལོ་མར་མགྱོགས་ཚད་གཅིག་ལ་ཡ་བབས་རིས་ཐེབས་ཀྱི་ཡོད་ན། ཤིང་ཏོག་ཁུ་བ་རེད། གཤེར་གཟུགས་རེད། གཅིག་ནང་ལ་ཡ་ཕྲ་གཟུགས་དང་། རྒྱ་སྲན་མཁྲེགས་པོ་བླུགས་ཡོད་རེད། ག་རེ་མ་གིའི་འོག་དེ་ལ་སྔོན་སླེབས་ཀྱི་རེད་པས། ནང་ལ་གཤེར་གཟུགས་ཡོད་མཁན་དེ་རེད་པས། ཡང་ན་ནང་ལ་ཕྲ་གཟུགས་ཡོད་མཁན་དེ་རེད། འདི་གོང་དུ་བཤད་པའི་རང་སྦྱོང་དེ་ཡིན། ཁྱེད་རང་ཚོ་ལ་ཡ་ཉི་མ་གཉིས་ཀྱི་དུས་ཚོད་ཡོད། ཁྱེད་རང་ཚོ་ལ་ཡ་ལན་དེ་ག་འདྲས་སེ་རག་གི་རེད་པས། ཁྱེད་རང་གི་གྲོགས་པོ་ལ་ཁ་པར་གཏོང་། དངོས་ཁམས་རིག་པའི་དེབ་གཞན་ནང་ལ་ཡང་ལྟོས། དངོས་ཁམས་རིག་པ་ཤེས་མཁན་ཚོར་སྐད་ཆ་དྲིས། ཡང་ན། ཁྱེད་རང་ག་ཚོད་ཀྱིས་ང་རང་རང་གིས་བྱེད་དགོས་རེད། ཚོད་ལྟ་བྱས་ནས། དེ་བྱེད་དགོས་རེད། དེ་ནས་རྣམ་དཔྱོད་ཀྱི་རིག་པ་བཏང་བྱས་དེ་ལ་ཡ། འགྲེལ་བཤད། བརྒྱབ་བྱས་གནས་ཚུལ་གང་ཡིན་པ་དེ་ཤེས་པ་རེད། ད། སྲན་མ་ཚང་མ་སྐོར་ར་སྐོར་གྱི་རེད་པས། ཡང་ན་ནང་ལ་ཡོད་པའི་གཤེར་རྫས་དེ་ཚོས་འཁོར་གྱི་རེད་པས། ཡང་ན་འདྲི་རྟགས་ཤོར། བསམ་བློ་དེ་ཚོའི་སྒང་ལ་ཡར་བཏང་དགོས་ཀྱི་རེད། སེམས་པ་ལ་ཞོག་ཐེངས་རྗེས་མའི་རང་སྦྱོང་ཡིན་པ། འབད་བརྩོན་གྱིས། ཆུའི་ལྕགས་ཀྲིན་ཞིག་འཁྱེར། ཆུ་མངར་མོའི་ལྕགས་ཀྲིན་ཞིག་འཁྱེར། ལྕགས་ཀྲིན་ཞིག་འཁྱེར། དཔེར་ན་སྲན་མ་སྐམ་པོ་བླུགས་པའི་ལྕགས་ཀྲིན། ནང་ལ་ཡ་ཚོད་ལྟ་བྱས་བྱས། དེ་གཉིས་གཉིས་མར་མཐའ་ལ་ལྷུང་པའི་སྐབས་སུ་ཡ། མགྱོགས་ལོས་གཅིག་པ་མི་འདུག་ན་ད་དེའི་རྒྱུ་མཚན་ག་རེ་ཡིན་པ་དེ་ཤེས་ཐུབ་ཀྱི་འདུག་གས་ཅིག་ལྟོས་དང་། རྗེས་ལ་མཇལ་ཡོང་། དངོས་ཁམས་རིག་པ།